ལ་བསྐལ་པ་མང་པོ་ཡོད་པ་དེ་ཚོགས་བསགས་ཡས་དེ་ནི་བླ་མ་ལ་དེ་ལྟ་བུ་ཚོགས་བསགས་པ་ཡིན་ན་དེའི་གོ་ཆོད་དགོས་རེད་ཟེར། དེའི་གོ་ཆོད་ཟེར་དེ་དེ་དང་འདྲ་བ་ཅིག་དེ་དང་གཅིག་པ་གཅིག་ཆོད་ཅིག་ཡོང་དགོས་རེད་བ། དེ་ཡོང་རྒྱུ་ཡོད་ས་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་སྦྱོར་འགྲོ་ཡ། ཨོ་ཏོ་སུ་ཡིན་པ་རེད། ད་ང་རང་ཚོ་ད་རེས་སང་ཉིན་ནི་ཟུར་མཁས་པ། ཟུར་མཁས་པ་དང་ཁྲོ་ཐུང་མཁས་པ་ཞེ་དྲག་བྱུང་དུས་སྐབས་ལ་ཧ་མ་ཡིན་པས་ན་ཞིང་ཁ་དེ་ཚོ་ལ་ཟླ་བ་མང་པོ་དཀའ་ལས་རྒྱག་དགོས་ཀྱི་དེ་ཚོ་ད་རེས་སང་ཉི་མ་རེ་རེ་དཀའ་ལས་རྒྱག་དུས་སྐབས་ལ་གང་ག་ཐག་འགྲོ་གི། བཙས་མ་རྔ་དུས་སྐབས་ལ་ཧ་མ་ལག་པ་ཡིས་རྔ་དགོས་དུས་ཞེ་དྲག་དཀའ་ལས་ཡོད་རེད། ད་གཟོད་ནི་ཕྱི་རྒྱལ་ཡི་མི་དེ་ཚོ་ལག་པ་ཡིས་རྔ་མི་དགོས་ཅིག་ཆབ་སུ་ཆབ་སུ་ཅིག་ཡིན་ནི་རྔ་ཚར་བ་ཅིག་དང་འབྲུ་རིགས་སོ་སོའི་ནང་ལས་ལོག་ཚར་བ་དེ་འདྲ་ཡོང་གི་འདུག་བ། ཧ་མ་ཡིན་ན་ལོ་དང་ཟླ་བ་དེ་འདྲ་འགོར་གི་རེད་བ། དེ་འདྲ་མི་འགོར་བ་ཅིག་ཆབ་སུ་ཆབ་སུ་ཅིག་ཚར་འགྲོ་གི་འདུག་བ། དེ་ཐབས་མཁས་ཀྱི་འཕྲུལ་ཟེར་གྱི་འདུག་བ། འོ་དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཡང་ཐབས་མཁས་ཀྱི་འཕྲུལ་ཞིག་ལ་བརྟེན་དགོས་ཀྱི་རེད་ཟེར། དེ་འདྲ་ཅིག་ཤེས་དགོས་ཀྱི་རེད་ཟེར། འོ་དེ་ཡང་ག་རེ་རེད་ཟེར་ན། དེ་འདྲ་རང་ཉིད་ལྷ་ཡི་རྣལ་འབྱོར་ཁྱད་པར་ཅན་དུ་བསྡད་པ་ཟེར། གསང་སྔགས་ཟེར་མཁན་དེ་རང་ཉིད་ལྷ་ལ་སྐྱེས། ལྷ་ལ་སྐྱེས་བྱས་ནས་ལྷ་ཡི་ནི་རྣལ་འབྱོར་ཁྱད་པར་ཅན། རྣལ་འབྱོར་ཁྱད་པར་ཅན་དུ་བསྡད་པ་ཅིག་བྱས། དེ་ནས་ནི་བླ་མ་ཚོགས་ཀྱི་ཞིང་དུ་སྤྱན་དྲངས་བྱས་ནས་ནི་ཚོགས་བསགས་པའི་ཞིང་མཐར་ཐུག་པ་དེ། བླ་མ་དང་དཀྱིལ་འཁོར་ལྷ་ཚོགས་དེ་ངོ་བོ་དབྱེར་མེད་དུ་བསྒོམས་བྱས་ནས། འོ་དེ་ཚོགས་བསགས་པ་ཡིན་ན་དེ་ནས་བསྐལ་པ་གྲངས་མེད་མང་པོ་ཅིག་ཚོགས་དེ་མཉམ་དུ་བྱས་ནས་དུས་ཐུང་ཐུང་ཅིག་པའི་གོ་ཆོད་ཐུབ་ཀྱི་རེད་ཟེར། འོ་སྐད་ཅིག་སྐད་ཅིག་ལ་ཟེར་གྱི་འདུག་བ། སྐད་ཅིག་སྐད་ཅིག་ལ་རྒྱུ་ཚོགས་རླབས་པོ་ཆེ་རྣམས་རྫོགས་པར་བྱེད་པ་ཡིན་ལ། དེ་ཡང་བདེ་མཆོག་རྩ་རྒྱུད་ལས། དེ་ནི་སྒྲུབ་པ་པོ་སྔོན་བཀོད་ཀྱིས། དང་པོ་སློབ་དཔོན་མཉེས་པར་བྱ། སྒྲུབ་དུས་ཤིན་ཏུ་མཉམ་བཞག་པས། ཇི་ལྟར་ནུས་པས་བླ་མ་མཆོད། ཞེས་དང་ཟེར་ཏེ་རྒྱལ་བ་རྡོ་རྗེ་འཆང་རང་གིས་གསུངས་པ་རེད་བ། སློབ་དཔོན་ལུས་སུ་ལེན་ནས་ཏེ། སྒྲུབ་པ་པོ་ལས་མཆོད་པ་ལེན་ཟེར། ད་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ནི་སྒྲུབ་པ་པོའི་མཆོད་པ་ལེན་དགོས་བྱུང་སོང་ན་སློབ་དཔོན་ལུས་ལ་ཞུགས་ནས་མཆོད་པ་ལེན་ནི་མ་གཏོགས་གཞན་ཐབས་ཤེས་ཁྱོན་ནས་ཡོད་མ་རེད། ཕུར་ལྕོག་ངག་དབང་བྱམས་པ་གིས་བླ་མ་ཡང་སངས་རྒྱས་ཐམས་ཅད་ཚོགས་ཁང་ལྟ་བུ་ཡིན་ཟེར་ཏེ་དེ་ཟེར་གྱི་ཡིན་པ་རེད། ཞེས་དང་། བསོད་ནམས་ཆུང་བའི་སྒྲུབ་པོས་ཀྱང་། དེ་ཉིད་བྱས་པས་མཉེས་པར་འགྱུར། ཞེས་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་མྱུར་དུ་ཐོབ་པ་ལ་བླ་མ་མཆོད་དགོས་པ་དང་། དེ་མཆོད་ན་ཚོགས་མྱུར་དུ་རྫོགས་ཏེ་དངོས་གྲུབ་མྱུར་དུ་ཐོབ་པར་གསུངས་སོ། སློབ་དཔོན་ལུས་སུ་ལེན་ནས་ཏེ་ཞེས་གསུངས། ལུང་ཕྱི་མ་དེ་ཉིད་ཀྱི་དོན་རྒྱུད་འགྲེལ་སྦས་དོན་ཀུན་གསལ་ལས། སྙིགས་མའི་དུས་སུ་ཧེ་རུ་ཀ་སློབ་དཔོན་གྱི་ལུས་ལ་ཞུགས་ནས། སློབ་མའི་མཆོད་པ་བཞེས་པ་དང་ཟེར། ཡི་དམ་ཧེ་རུ་ཀ་ལ་མཆོད་པ་ཕུལ་དགོས་བྱུང་སོང་ན་ནི་བླ་མའི་ལུས་ལ་ཞུགས་ནས་མཆོད་པ་བཞེས་ནི་མ་གཏོགས་གཞན་ཡི་དམ་ཧེ་རུ་ཀ་ང་རང་ཚོ་ཞལ་གཟིགས་ཀྱི་མ་རེད་པ། མཆོད་པ་བཞེས་པ་དང་། ཚིག་དོན་ལ་བསོད་ནམས་ཆུང་ངུ་མེད་ཞིག་ཡིན་ཡང་། རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཞིག་མཇལ་ནས་དེ་ཚུལ་བཞིན་དུ་བསྟེན་ཅིང་མཆོད་ན་རྒྱལ་བ་རྣམས་སློབ་དཔོན་དེ་ཡི་ལུས་ལ་ཞུགས་ནས་སློབ་མ་དེ་ཡི་བསོད་ནམས་བསྐྱེད་ཅིང་ཚོགས་མྱུར་དུ་རྫོགས་པར་བྱེད་པས་ཚེགས་མེད་ལ་མཆོག་འགྲུབ་པར་གསུངས་སོ་ཟེར། ཚིག་དོན་ལ་དཔེར་ན་སྡིག་ཅན། མཚམས་མེད་ལྔ་བྱེད་མཁན་མི་དགེ་10་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ཨ་ནི་སྔགས་ཀྱི་རྣལ་འབྱོར་དེ་ལ་བརྟེན་བྱས་ནས་བླ་མ་མཆོད། བླ་མ་དང་ཡི་དམ་ངོ་བོ་དབྱེར་མེད་དུ་བསྒོམས་པ་ཡིན་ན་ཨ་ནི་ཚེགས་མེད་ལ་དེ་ནས་སྡིག་སྒྲིབ་ཚང་མ་ཐམས་ཅད་བྱང་བྱས་ནས་མཆོག་གི་དངོས་གྲུབ་འགྲུབ་པ་དེ་འདྲ་བྱུང་ཡོད་རེད། གུར་ལས་ཀྱང་། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་གསོལ་བ། སློབ་དཔོན་ལ་ཇི་ལྟར་བལྟ་བར་བགྱི། དེ་བཞིན་གཤེགས་པས་བཀའ་སྩལ་པ། སློབ་དཔོན་སྟོན་པར་གྱུར་པ་ནི། སངས་རྒྱས་ཀུན་གྱི་ཕྱག་བྱེད་པ། བདག་ཅག་རྣམས་ཀྱི་ཕ་དང་མ། དེ་ཉིད་ཡིད་ལ་བསམ་པར་བྱ། དེ་ཡི་ཅི་ཡི་སླད་དུ་ཞེ་ན། འོ་དེ་ཚོ་གོང་མ་སངས་རྒྱས་ཀྱིས་གསུངས་པ་ཤ་སྟག་རེད། དེ་བཞིན་གཤེགས་པས་བཀའ་སྩལ་པ། རྡོ་རྗེ་སེམས་དཔའ་སངས་རྒྱས་དང་། རྡོ་རྗེ་ཆོས་དང་གཟི་བརྗིད་དང་། བདུད་ཀྱི་རྒྱལ་པོ་དངོས་གྲུབ་རྣམས། གང་ཕྱིར་དེ་ཡི་སྐལ་བ་མེད། དམན་མིན་དང་ནི་རྐང་མགྱོགས་དང་ཟེར། ད་དེ་བྱ་རྒྱུད་ཀྱི་སྒྲུབ་ཡས་ཀྱི་ང་རང་ཚོ་ཐུན་མོང་དངོས་གྲུབ་བརྒྱད་ཟེར་དེ་རེད་བ། བྱ་རྒྱུད་ཀྱི་དངོས་གྲུབ་བརྒྱད་ཟེར་ཏེ། དམན་མིན་གྱི་དངོས་གྲུབ། རྐང་མགྱོགས་ཀྱི་དངོས་གྲུབ། རལ་གྲི་གི་དངོས་གྲུབ། ས་འོག་གི་དངོས་གྲུབ། རིལ་བུ་གི་དངོས་གྲུབ། མཁའ་སྤྱོད་ཀྱི་དངོས་གྲུབ། མི་སྣང་བའི་དངོས་གྲུབ། བཅུད་ལེན་གྱི་དངོས་གྲུབ་ཟེར་བ་དེ་བརྒྱད་པོ་དེ་ཡིན་ན། རྒྱུད་སྡེ་འོག་མ་ནས་བཤད་པའི་དངོས་གྲུབ་བརྒྱད་ཟེར། ཐུན་མོང་བའི་དངོས་གྲུབ་བརྒྱད་ཟེར་འདི་རེད་བ། རལ་གྲི་ས་འོག་སྒྲུབ་པ་དང་། རིལ་བུ་དང་ནི་མཁའ་སྤྱོད་དང་། མི་སྣང་བ་དང་བཅུད་ཀྱིས་ལེན། གང་ཕྱིར་ཡེ་ཤེས་རྡོ་རྗེ་ཡང་། བརྙེས་པས་མྱུར་དུ་ཐོབ་པར་འགྱུར་ཟེར། གང་ཕྱིར་ཡེ་ཤེས་རྡོ་རྗེ་ཡང་ཟེར་ཏེ་མཆོག་གི་དངོས་གྲུབ་ཡང་འགྲུབ་ཐུབ་ཀྱི་རེད་ཟེར། ཐུན་མོང་དངོས་གྲུབ་བརྒྱད་པོ་ད་ཨ་ཅག་ཅང་རེད། མཆོག་གི་དངོས་གྲུབ་དེ་ཡང་འགྲུབ་ཐུབ་ཀྱི་རེད་ཟེར་གསུངས་པ་རེད། དེ་ཕྱིར་སློབ་དཔོན་དྲངས་ཞེས་ཏེ། དེ་བཞིན་གཤེགས་རྣམས་ཕྱག་མཛད་དོ། རྡོ་རྗེ་སེམས་དཔའ་ཇི་ལྟ་བ། དེ་ལྟར་སློབ་དཔོན་གཟུགས་འཛིན་ཏེ། སེམས་ཅན་རྗེས་སུ་བཟུང་མིན་ནི། ཕལ་པའི་གཟུགས་སུ་གནས་པའོ། ཞེས་རྡོ་རྗེ་སློབ་དཔོན་ནི་སངས་རྒྱས་རྣམས་ཀྱིས་ཀྱང་ཕྱག་མཛད་པའི་གནས་ཡིན་པ་དང་། དེས་མཆོད་དེ་གསོལ་བ་བཏབ་ན། མཆོག་ཐུན་མོང་གི་དངོས་གྲུབ་མྱུར་དུ་ཐོབ་པར་གསུངས་སོ། འཇམ་དཔལ་ཞལ་ལུང་ལས་ཀྱང་། དེ་ཡི་དོན་བསྟན་འགའ་ཞིག་ལ། ང་ནི་དེ་ཡི་ལུས་གནས་ཏེ་ཟེར། དེ་ང་ནི་ཟེར་དགོས་རེད། བདག་ནི་ཟེར་གྱི་ཡོད་ས་རེད། ང་ནི་དེ་ཡི་ལུས་གནས་ཏེ། སྒྲུབ་པོ་གཞན་ལ་མཆོད་པ་ལེན། དེ་ཉིད་དེ་ཡིས་རང་གི་རྒྱུད། ལས་ཀྱི་སྒྲིབ་པ་དག་བྱེད་པའོ་ཟེར། ཨོ་དེ་འཇམ་དཔལ་ཞལ་ལུང་ཟེར་ནས་གསང་འདུས་འཇམ་དཔལ་རྡོ་རྗེ་ཁོ་རང་རང་གིས་གསུངས་པ་རེད། དེ་ཡི་དོན་ལྡན་འགའ་ཞིག་ལ་ཟེར། དེ་ཡི་དོན་དང་ལྡན་གྱི་འགའ་ཞིག་ལ་ནི་གསང་འདུས་འཇམ་དཔལ་རྡོ་རྗེ་ཁོ་རང་རང་སློབ་དཔོན་ལུས་ལ་གནས་བྱས་ནས་ནི་མཆོད་པ་ལན་འགའ་ཕུལ་གྱི་ཡིན་གསུངས་པ་རེད། ཞེས་སློབ་མས་བླ་མ་ཚུལ་བཞིན་དུ་མཆོད་པའི་ཚེ་ན། ཕྱོགས་བཅུའི་སངས་རྒྱས་ཐམས་ཅད་བླ་མ་དེ་ཡི་ལུས་ལ་ཞུགས་ནས་མཆོད་པ་བཞེས་པར་གསུངས་པ་དང་། གསང་བ་སྒྲུབ་པ་ལས་ཀྱང་། བླ་མ་དང་ནི་རྡོ་རྗེ་འཛིན། གང་གིས་གཉིས་སུ་མེད་པ་དང་། དངོས་གྲུབ་སྡུད་པའི་མཚན་ཉིད་ཅན། དེ་ཉིད་དེ་ཡིས་དེ་ཐོབ་འགྱུར་ཞེས་དང་། དེ་ཉིད་རྡོ་རྗེ་འཆང་བླ་མ་སྒོམ་དང་ལྡན་པས་འགྲུབ་པར་བགྱི། གཞན་དུ་དེ་ཉིད་འདི་བཞིན་ཀྱང་། དངོས་གྲུབ་འབྲས་བུ་གནོད་མི་འགྱུར། ཞེས་བླ་མ་རྡོ་རྗེ་འཆང་དུ་བསྒོམས་ནས་གསོལ་བ་བཏབ་ན། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པར་འགྱུར་ལ་ཟེར། བླ་མ་ལ་དད་པ་མེད་ན་རྒྱུད་དོན་ཤེས་ཀྱང་དངོས་གྲུབ་མི་ཐོབ་པར་གསུངས་ཟེར། ཡེ་ཤེས་སྒྲུབ་པ་ལས་ཀྱང་། སྐྱེ་བ་འཛིན་པ་མེད་པ་ཡིས། གྲུ་ཡི་ཕ་རོལ་ཕྱིན་མི་འགྱུར། ཡོན་ཏན་ཐམས་ཅད་རང་རྫོགས་ཀྱང་། བླ་མ་མེད་ན་སྲིད་མཐའ་མེད། ཞེས་གྲུ་ལ་བརྟེན་ནས་ཆུ་ཡི་ཕ་རོལ་ཏུ་གྲོལ་བ་བསྙེན་པ་ཁོ་ན་ལ་ལྟོས་ཀྱི། དེ་མེད་ན་མི་ནུས་པ་ལྟར། རྡོ་རྗེ་འཆང་གི་གོ་འཕང་ཐོབ་པར་བྱེད་པ་ལ་དང་པོའི་ལམ་དུ་ཞུགས་པ་ནས་མཐར་འབྲས་བུ་ཐོབ་པའི་བར་བླ་མའི་བྱིན་རླབས་ཁོ་ན་ལ་ལྟོས་ཀྱི། དེ་མེད་པར་ཐོབ་མི་ནུས་པར་གསུངས་པ་དང་། མདོར་ན་རྒྱུད་དོན་བསྡུས་པ། བླ་མ་50་པ་ལས་ཀྱང་། དངོས་གྲུབ་སློབ་དཔོན་རྗེས་འགྲོ་ཞིང་། རྡོ་རྗེ་འཛིན་པ་མཉེས་གསོལ་བ། ཤེས་ནས་དངོས་པོ་ཐམས་ཅད་ཀྱི། བླ་མ་ཡོངས་སུ་མཉེས་པར་བྱ། ཞེས་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པ། བླ་མ་ལ་དད་པ་བསྒོམས་པས་རྗེས་སུ་འགྲོ་བར་གསུངས་སོ། དེ་ལ་རིགས་པའི་ལམ་ཤེས་པ་ཞིག་གིས་བརྟགས་ན་ནི། རིགས་པའི་ལམ་ཤེས་པ་ཞིག་གིས་བརྟགས་ན་ནི་བླ་མའི་རྣལ་འབྱོར་ལ་ངེས་པ་ཕལ་ཆེར་སྟེར་རོ། དེ་ཡང་དཔེར་ན། དུ་བ་མེ་ཡི་རྗེས་སུ་འགྲོ་ལྡོག་བྱེད་ཅེས་པ། དུ་བ་མེ་ཡི་རྗེས་སུ་འགྲོ་ལྡོག་བྱེད་ཅེས་པ་ཟེར་ཡིན་པ། འགྲོ་ལྡོག་བྱེད་ཅེས་པ། དུ་བ་མེ་ཁོ་ན་ལ་བརྟེན་ནས་བྱུང་གི། མེ་མེད་པར་དུ་བ་ནམ་ཡང་འབྱུང་མི་སྲིད་པ་བཞིན་དུ། ས་ལམ་འབྲས་བུ་དང་བཅས་པ་ཡོན་ཏན་གང་ཐོབ་པ་ཐམས་ཅད་བླ་མའི་དད་པ་ཁོ་ན་ལ་བརྟེན་ནས་བྱུང་གི། དེ་མེད་པར་འབྱུང་ཐབས་མེད་ཅེས་པའོ། ཚུལ་དེ་དག་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ཅིང་ཡོན་ཏན་མཐོང་བའི་དད་པ་དང་། བཀའ་དྲིན་རྗེས་སུ་དྲན་པའི་གུས་པ་ཆེན་པོ་མ་སྐྱེས་ཀྱི་བར་དུ་ཡང་དང་ཡང་དུ་སོང་ལ་བླ་མ་ལྷ་ཚོགས་ལ་ཕྱག་འཚལ་བ་དང་མཆོད་པ་ལ་བརྩོན་པར་བྱའོ་ཟེར། འོ་དེ་ལྟ་བུ་དེ་ནི་རྒྱུད་ནས་བཤད་པའི་དེ་ཚོ་ཡང་ནས་ཡང་དུ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་བྱས་ནས། ད་བླ་མ་མེད་ན་ཐབས་ཤེས་ཁྱོན་ནས་མི་འདུག་ངེས་པར་དུ་ཡང་དེ་བླ་མ་དང་རྡོ་རྗེ་འཆང་ངོ་བོ་དབྱེར་མེད་དུ་བལྟས་བྱས་ནས། དེ་ལ་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པ་ཡན་ལག་བརྒྱད་པ་བྱེད་དགོས་གསུངས་སོ། རྣམས་ཀྱི་ནི་ཕན་ཡོན་གསུངས་པའི་སྒོ་ནས་དེ་བྱེད་དགོས་རེད་ཟེར། ཡན་ལག་བརྒྱད་པ་ཕུལ་འདོད་ཀྱི་བློ་བྱེད་དགོས་རེད་ཟེར། ད་གཉིས་པ་བླ་མ་ལྷ་ཚོགས་ལ་མཆོད་པ་ཕུལ་བའི་ཚུལ་ལ་གསུམ་ཟེར། ད་མཆོད་པ་ཕུལ་བའི་དངོས་དེ་རེད། ཚུལ་ལ་གསུམ། ཕྱག་འཚལ་བ། མཆོད་པ་ཕུལ་བའི་ཡན་ལག་ལྷག་མ་རྣམས་བྱ་ཚུལ་ལོ་ཟེར། དང་པོ་ལ་ལྔ། བླ་མ་ལོངས་སྤྱོད་རྫོགས་སྐུ་བལྟས་ནས་དེའི་སྒོ་ནས་བསྟོད་ཅིང་ཕྱག་འཚལ་བ་དང་ཟེར། བླ་མ་ལ་ཕྱག་འཚལ་བའི་ཚུལ་ལ། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་བལྟས་བྱས་ནས་ནི་བསྟོད་ཅིང་ཕྱག་འཚལ་བ་བྱེད། བླ་མ་སྤྲུལ་སྐུ་ལ་བལྟས་བྱས་ནས་དེའི་སྒོ་ནས་བསྟོད་ཅིང་ཕྱག་འཚལ་བ། བླ་མ་ཆོས་ཀྱི་སྐུ་བལྟས་ནས་དེའི་སྒོ་ནས་བསྟོད་ཅིང་ཕྱག་འཚལ་བ། བླ་མ་མཆོག་གསུམ་མ་ལུས་པ་འདུས་པའི་བདག་ཉིད་དུ་བལྟས་བྱས་ནས་དེའི་སྒོ་ནས་བསྟོད་ཅིང་ཕྱག་འཚལ་བ་ཟེར། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་བླ་མའི་སྤྲུལ་པར་བལྟས་ནས་ཕྱག་འོས་ཐམས་ཅད་ལ་ཕྱག་འཚལ་བའི་ཚུལ་ལོ་ཟེར། ཨོ་ཐུགས་སུ་བླ་མ་མཆོད་པ་རྣམས་ཕྱག་འཚལ་བའི་ཡན་ལག་དེ་ཐུགས་སུ་རུ་བ། དང་པོ་ནི་གཞུང་ལས་ཟེར། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་བལྟས་ནས་ཕྱག་འཚལ་བ་སྟེ། གང་གི་ཐུགས་རྗེ་བདེ་བ་ཆེན་པོ་ཡིས། སྐུ་གསུམ་གོ་འཕང་མཆོག་ཀྱང་སྐད་ཅིག་ལ། སྩོལ་མཛད་བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་གཅིག་ཞབས་པདྨོར་ཕྱག་འཚལ་ལོ། ཞེས་གསུངས་ཏེ། དེ་ནི་གྲུབ་ཆེན་གྱི་གཞུང་མང་པོ་ཞིག་ལས། གང་གི་དྲིན་གྱིས་བདེ་སྐྱིད་ཉིད། སྐད་ཅིག་གིས་ནི་ཐོབ་གྱུར་པ། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་གཅིག་ཞབས་པད་ལ་འདུད། ཞེས་འབྱུང་བ་སྟེ། དེ་ཚིག་གི་འགྱུར་བ་ཁྱད་པར་ཅུང་ཟད་མ་གཏོགས། དེ་ཉིད་བསྐུར་བར་སྣང་ངོ་ཟེར། བླ་མ་མཆོད་པ་རྣམས་བསྐུར་བ་དེ་དང་ཁོ་གཉིས་ཁྱད་པར་གཅིག་རྐྱང་རེད། གང་གི་ཐུགས་རྗེ་བདེ་བ་ཆེན་པོ་ཡིས་ཟེར་ཚིག་དེ་དང་། གང་གི་དྲིན་གྱིས་བདེ་སྐྱིད་ཉིད་ཟེར་ཁོ་གཉིས་ཁྱད་པར་གཅིག་རྐྱང་རེད། དེ་ཡང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཟུང་འཇུག་གི་གོ་འཕང་ཐོབ་པ་ནི་བླ་མ་ཁོ་ན་བཀའ་དྲིན་ལ་རག་ལས་ཤིང་། གཞན་དུ་བསྐལ་ཆེན་གྲངས་མེད་མང་པོ་སྒྲུབ་དགོས་པས། གོ་འཕང་མཆོག་དེ་ཉིད་བླ་མ་རྡོ་རྗེ་འཆང་གི་བཀའ་དྲིན་ལས་སྙིགས་དུས་ཀྱི་ཚེ་ཐུང་གཅིག་ཡུད་ཙམ་དེ་ཉིད་ལ་ཐོབ་པར་འགྱུར་བ་ན་མཆོད་འོས་བླ་ན་མེད་པ་ཡིན་ཏེ། བདེ་མཆོག་སྡོམ་རྒྱུད་ལས། མཆོད་པ་ཐམས་ཅད་ཡོངས་སྤངས་ནས། བླ་མ་མཆོད་པ་ཡང་དག་བརྩོན། དེ་ཉིད་དཔེར་ན་ཀུན་མཁྱེན་པའི། ཡེ་ཤེས་མཆོག་ནི་ཐོབ་པར་འགྱུར། བླ་མའི་མཛད་པས་སློབ་དཔོན་ནི། རྡོ་རྗེ་སེམས་དཔའ་རབ་མཆོད་ན། དེ་ཡིས་བསོད་ནམས་མ་བྱས་ཀྱི། དཀའ་ཐུབ་མ་བསྟེན་ཅི་ཞིག་ཡོད། ཞེས་བླ་མ་ཚུལ་བཞིན་དུ་མཆོད་པས་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་མྱུར་དུ་ཐོབ་པར་གསུངས་པ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་གཞན་ལས་མཆོད་པ་བཞག་ནས་བླ་མ་མཆོད་པ་གཙོ་བོ་བྱ་དགོས་པར་གསུངས། སྡོམ་འབྱུང་ལས་གསུངས་པ་དེས་མགོན་པོ་ཀླུ་སྒྲུབ་ཀྱི་རིགས་ལྔ་ཡང་དེ་ཁོ་ན་ཉིད་དུ་གསུངས་སོ། བླ་མ་དགོས་འདོད་ཐམས་ཅད་འབྱུང་བ་ཡིད་བཞིན་ནོར་བུ་ལྟར་བལྟ་བ་ནི་ཕྱག་ཆེན་ཐིག་ལེ་ལས། གང་ཞིག་དབང་བསྐུར་སྦྱིན་བྱེད་པ། དེ་ནི་རྡོར་སེམས་ལྟ་བུ། རྡོར་སེམས་ལྟ་བུ་བལྟ། བླ་མ་སྤྲུལ་བརྒྱ་ལྟ་བུ་བལྟ། དཔེ་ནི་བླ་མ་མན་འདྲ་བལྟ། བླ་མ་སྟོན་པ་བ་ལྷ་བལྟ། ཡིད་བཞིན་རིན་ཆེན་མཉམ་པར་བལྟ། ཇི་ལྟར་རང་རྒྱུད་དོན་སྔགས་ཀྱི། སྦྲུལ་གྱི་རྒྱལ་པོ་སྤྱི་བོ་ལས། ཚད་མེད་པ་ཡི་རིན་ཆེན་ཉིད། དབུལ་བ་ཐམས་ཅད་མེད་པར་བགྱི། ཞེས་སོགས་སོ། རིགས་ལྔ་ཡི་རིམ་པ་དང་པོ་ལས་ཀྱང་། རི་བོང་རྩེ་ནས་གང་ཞིག་ལྷུང་གྱུར་ན། ལྷུང་བར་མི་བྱ་སྙམ་ཡང་ལྷུང་བར་འགྱུར། བླ་མའི་དྲིན་གྱིས་ཕན་པའི་ལམ་ཐོབ་ན། གྲོལ་བར་མི་འགྱུར་སྙམ་ཡང་གྲོལ་བར་འགྱུར། ཞེས་བླ་མ་རྡོ་རྗེ་འཆང་གི་བཀའ་དྲིན་ལས་མྱུར་དུ་གྲོལ་བར་འགྱུར་བ་ དཔེ་དང་བཅས་པ་གསུངས་པ་དང་། རིམ་པ་གཉིས་པ། རིམ་པ་གཉིས་པ་ལས་ཀྱང་ཐམས་ཅད་སྟོང་པ་རྨད་དུ་བྱུང་། དྭངས་ཤིང་གསལ་བའི་ཡེ་ཤེས་ཀྱིས། བླ་མ་ཉིད་ཀྱི་དྲིན་གྱིས་ནི། དེ་ནས་དེ་ནི་གསལ་ཐོབ་འགྱུར། ཞེས་བླ་མའི་དྲིན་ལས་བདེ་ཆེན་འོད་གསལ་མྱུར་དུ་འཆར་བར་གསུངས་པ་དང་། རིམ་པ་གསུམ་པ་ལས་ཀྱང་བདག་བསྐྱེད་སློབ་དཔོན་རེ་ཞིག་པ། སྟོང་འཇུག་བདེན་པ་བསྟན་པ་ལས། དེ་ནི་བླ་མའི་དྲིན་དག་གིས། ཐོབ་པར་འགྱུར་གྱི་གཞན་དུ་མེད། བདག་ལ་བྱིན་གྱིས་རློབ་པའི་རིགས། གང་གིས་རྙེད་པར་མི་འགྱུར་བའི། མདོ་སྡེའི་རྒྱུད་དུ་གཏོགས་པ་ལ། དེ་ཡི་ངལ་བ་དོན་མེད་འགྱུར། བདག་ལ་བྱིན་རླབས་རིགས་ཐོབ་པའི། གཙོ་བོ་སངས་རྒྱས་ཀུན་བདག་ཉིད། ཚེ་འདི་ཉིད་དུ་སངས་རྒྱས་ནི། ཐེ་ཚོམ་མེད་པར་ཐོབ་པར་འགྱུར། ཞེས་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཞིག་དང་མཇལ་བའི་བཀའ་དྲིན་ལས། ཚེ་འདིའི་རྡོ་རྗེའི་སྐུ་ཐོབ་པར་འགྱུར་གྱི། རྡོ་རྗེ་སློབ་དཔོན་ཚུལ་བཞིན་དུ་མ་བསྟེན་ཅིང་དེ་ཡི་རྗེས་སུ་མ་བཟུང་ན་མདོ་རྒྱུད་ལ་སྦྱོང་བ་ཇི་ཙམ་བྱས་ཀྱང་མཆོག་ཐོབ་པ་མི་སྲིད་པར་གསུངས་སོ། གསང་བ་འདུས་པ་ལས་ཀྱང་ཚེ་འདིའི་མཆོག་སྒྲུབ་པའི་རྒྱུ་མཐར་ཐུག་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཉིད་བླ་མ་ཁོ་ན་ཡི་བཀའ་དྲིན་ལས་འབྱུང་བ་ཡང་དང་ཡང་དུ་འབད་པ་ཡིས་དུས་མིན་འགྲུབ་པར་མཛད་དོ། གྲུབ་ཆེན་ས་ར་ཧས་ཀྱང་བླ་མའི་ལུང་ལ་བསྒྲིམས་ཏེ་རབ་འབད་ན། ལྷན་ཅིག་སྐྱེས་པར་འགྱུར་བའི་ཐེ་ཚོམ་མེད། ཞེས་སོགས་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་བླ་མའི་བཀའ་དྲིན་ཁོ་ན་ལ་ལྟོས་ནས་སྐྱེ་དགོས་ཀྱི། གཞན་གང་ནས་ཀྱང་མི་རྙེད་པ་ཡང་ནས་ཡང་དུ་གསུངས། བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་ཀྱང་ལམ་རིམ་པ་ལྔ་ཡི་གནད་རེ་རེ་ནས་བླ་མའི་བཀའ་དྲིན་ཁོ་ན་ལ་ལྟོས་པར་གསུངས་ཏེ། ཁུངས་རྣམས་དྲངས་ན་མངས་སུ་དོགས་པས་བློ་གྲོས་ཅན་རྣམས་ཀྱིས་རྒྱུད་དེ་ཉིད་ལ་བལྟས་ནས་ངེས་པ་བསྐྱེད་དོ་ཟེར། ད་དེ་གང་གི་ཐུགས་རྗེ་བདེ་བ་ཆེན་པོ་ཡིས་ཟེར་ཏེ། གཙོ་བོ་དེ་ཡིན་ན་ནི་བླ་མ་གང་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ཟེར། སངས་རྒྱས་ཀྱི་གོ་འཕང་བདེ་བ་ཆེན་པོ་ཡེ་ཤེས་ཀྱི་དབྱིངས་དེ་ཡང་ཟེར། གང་གི་ཐུགས་རྗེ་བདེ་བ་ཆེན་པོ་ཡིས། སྐུ་གསུམ་གོ་འཕང་མཆོག་གྱུར་སྐད་ཅིག་ལ་ཟེར། སྐུ་གསུམ་གྱི་གོ་འཕང་། ཆོས་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་ལ་སོགས་པ་སྐུ་གསུམ་སངས་རྒྱས་ཀྱི་སྐུ་གསུམ་གྱི་གོ་འཕང་མཆོག་ཀྱང་ཟེར། སྐད་ཅིག་ཉིད་ལ་ཟེར་ཏེ་སྐད་ཅིག་ཉིད་ལ་འཆར་བ་གང་ཟེར་དེ་ནང་བཞིན་བྱས་ནས་ཁོ་ལ་སྐད་ཅིག་མ་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན་ང་རང་ཚོ་གི་སྙིགས་དུས་ཀྱི་ཚེ་ཐོག་ཟེར་ཏེ། སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་སུ་ང་རང་ཚོ་རྩོད་དུས་ཚེ་ལོ་བརྒྱ་པའི་ནི་ཚེ་དེ་རེད་བ། དེ་ཡིན་ཙང་ཚེ་ཐུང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 ་ཅིག་ལས་ཡོད་མ་རེད་བ་ང་རང་ཚོ། དེ་ཡིན་ཙང་ང་རང་ཚོ་དམྱལ་བ་ལ་བལྟ་གི་ཡིན་ན་ང་ཚོ་གི་ཚེ་དེ་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད། སྐད་ཅིག་མ་གཅིག་སྐད་ཅིག་མ་ཕྲ་མོ་རྐྱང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 ་ཅིག་མ་གཏོགས་ང་རང་ཚོ་ཚེ་དེ་ལོ་100་ཐམ་པ་བསྡད་པའི་དབང་དུ་གཏོང་གི་ཡིན་ན་ཡང་དམྱལ་བ་ལ་བལྟ་གི་ཡིན་ན་སྐད་ཅིག་མ་གཅིག་ཡོད་མ་རེད། དམྱལ་བ་དེ་ཚེ་རིང་པོ་ཞེ་དྲག་རེད་བ། ཁ་སང་བཤད་ནང་བཞིན་བྱས་ནས་དཔེ་མ་སྲིད་ཚེ་རིང་པོ་ཚེ་དེ་གྲངས་ཀ་ཁྱོན་ནས་འགྱུར་ཡ་མེད་པ་དེ་འདྲ་བསྡད་དགོས་འདུག་བ་དམྱལ་བ་ལ། དེ་འདྲ་ལ་བལྟ་གི་ཡིན་ན་ང་རང་ཚོ་ཚེ་དེ་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད་བ། དེ་ཡིན་ཙང་དེ་ལྟ་བུ་སྙིགས་དུས་ཀྱི་ཚེ་ཐུང་དེ་ལ་ཡང་སྐུ་གསུམ་གྱི་གོ་འཕང་ཐོབ་རྒྱུ་ཡོད་པ་དེ་ཡིན་ན་ཨ་ནི་བླ་མའི་གང་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར། གང་གི་ཐུགས་རྗེ་བདེ་བ་ཆེན་པོ་ཡིས། སྐུ་གསུམ་གོ་འཕང་མཆོག་གྱུར་སྐད་ཅིག་ལ། སྩོལ་མཛད། བླ་མ་རིན་ཆེན་ལྟ་བུ་གང་ཟེར། ད་བླ་མ་དེ་རིན་པོ་ཆེ་དབང་གི་རྒྱལ་པོ་དང་གཅིག་པ་རེད། རིན་པོ་ཆེ་དབང་གི་རྒྱལ་པོ་ཟེར་ཡིན་དེ་གསོལ་བ་བཏབ་པ་ཡིན་ན་སོ་སོ་གི་གང་འདོད་པ་ཚང་མ་ཐམས་ཅད་ནི་དེ་ལས་འབྱུང་འོང་གི་རེད་ཟེར་བ། དེ་འདྲ་ཡིན་ཙང་ཨ་ནི་བླ་མ་དེ་ཡང་ནི་རིན་པོ་ཆེ་དང་བླ་མ་གཉིས་པོ་དེ་སྐད་བྱེད་ཀྱི་ཡིན་ན། བླ་མ་ལྷག་གི་རེད་དེ་ཡིན་ནའི་འཇིག་རྟེན་ན་ང་རང་ཚོ་རིན་པོ་ཆེ་ཟེར་ཡིན་དེ་ཚོ་རྩ་ཆེ་ཤོས་ཀྱི་བརྩི་གི་རེད་བ། རིན་པོ་ཆེ་ཟེར་དེ་རྩ་ཆེ་ཤོས་ཆེ་ཤོས་ཀྱི་བརྩི་གི་རེད་བ། དེ་ཡིན་ཙང་དཔེ་དེ་མ་གཏོགས་གཞན་མ་བཞག་ས་ཁྱོན་ནས་ཡོད་མ་རེད། འཇིག་རྟེན་ན་རྩ་ཆེ་ཤོས་དེ་ན་ནོར་བུ་བརྩིས་པ་ཡིན་ཙང་ནོར་བུ་རིན་པོ་ཆེ་དེ་བརྩིས་པ་ཡིན་ཙང་ནོར་བུ་དགོས་འདོད་དཔལ་འབྱོར་བྱུང་བ་ཡིན་ན་ད་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་གི་རེད་བ། འོ་དེ་རྩ་ཆེན་པོ་ཡིན་དགོས་ག་རེ་རེད་ཟེར་ན་གང་གིས་གསོལ་བ་བཏབ་པ་ཡིན་ན་ཨ་ནི་ག་རེ་གསོལ་བ་བཏབ་པ་ཡིན་ན་འདོད་འདོད་ཚང་གི་གང་ག་ཡོང་གི་རེད། དེ་ནང་བཞིན་བྱས་བྱས་ནས་དེ་ལྟ་བུ་གང་གིས་བླ་མའི་གང་གི་ཐུགས་རྗེ་ལ་བརྟེན་བྱས་ནས་དེ་ལ་གསོལ་བ་བཏབ་པ་ཡིན་ན་སྐུ་གསུམ་གྱི་གོ་འཕང་དེ་ཡང་ནི་ཐོབ་ཐུབ་ཀྱི་རེད། འོ་དེ་སྐུ་གསུམ་གང་གི་ཐུགས་རྗེ་བདེ་བ་ཆེན་པོ་ཡིས་ཟེར་ཚིག་བཞི་པོ་དེ་དང་གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུ་གང་། རྡོ་རྗེ་འཆང་ཆེན་པོ་ལ་འདུད་ཟེར་ཚིག་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད། ཚིག་རིང་ཐུང་གཅིག་མ་གཏོགས་གཅིག་པ་གཅིག་རྐྱང་རེད། འོ་དེ་ཟེར་ནས་རིན་པོ་ཆེ་ལྟ་བུ་ཟེར་འོ་དེ་ཟེར་ཡིན་པ་རེད། དེ་བླ་མ་ལོངས་སྤྱོད་རྫོགས་པའི་སྐུ་ཟེར་དེ་ལ་བཏགས། ད་གཉིས་པ་བླ་མ་སྤྲུལ་པའི་སྐུ་ལ་བལྟས་ནས་ཕྱག་འཚལ་བ་དེ་རེད། གཉིས་པ་བླ་མ་སྤྲུལ་པའི་སྐུ་བསྟན་ཏེ་དེའི་སྒོ་ནས་བསྟོད་ཅིང་ཕྱག་འཚལ་བ་ནི། རང་བྱུང་རྒྱལ་བ་ཀུན་གྱི་ཡེ་ཤེས་ནི། གང་འདུལ་ཅིར་ཡང་འཆར་བའི་ཐབས་མཁས་མཆོག་ངུར་སྨྲིག་འཛིན་པའི་གར་གྱིས་རྣམ་རོལ་པ། སྐྱབས་མགོན་དམ་པའི་ཞབས་ལ་ཕྱག་འཚལ་ལོ། ཞེས་གསུངས་ཏེ། སྤྱིར་སྟོན་པ་ཐུབ་པའི་དབང་པོ་སྤྲུལ་པ་བསམ་གྱིས་མི་ཁྱབ་པ་མཛད་པ་ནི་རྒྱུད་བླ་མ་ལས། ཐུགས་རྗེ་ཆེན་པོས་འཇིག་རྟེན་གྱི། འཇིག་རྟེན་ཀུན་ལ་གཟིགས་ནས་ནི། ཆོས་ཀྱི་སྐུ་ལས་མི་གཡོ་བར། སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས། སྐྱེ་བ་མངོན་པར་སྐྱེ་བ་དང་། དགའ་ལྡན་ནས་ནི་འཕོ་བ་དང་། ལྷུམས་སུ་ཞུགས་དང་སྟོན་པ་དང་། བཟོ་ཡི་གནས་ལ་མཁས་པ་དང་། བཙུན་མོའི་འཁོར་གྱིས་རོལ་པ་དང་། ངེས་འབྱུང་དཀའ་བ་སྤྱད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་སྡེ་འཇོམས་དང་རྫོགས་པ་ནི། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདས་པ་ཞི་མཛད་རྣམས། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་ལྟོས། ཞེས་དང་། བསྟོད་སྤྲིན་རྒྱ་མཚོ་ལས་ཀྱང་། བསོད་ནམས་ཆུ་རླབས་རང་བྱུང་རྒྱུ་ལས་འཁྲུངས་པའི། སྐུ་མཆོག་མཆོག་ཏུ་བརྗིད་པ་ཆོས་ཀྱི་སྐུ། ནམ་མཁའ་མཐའ་དང་རྟོག་པ་མེད་པའི། ཞིང་མཆོག་ཀུན་ཏུ་དུས་མེད་འགྲོ་བ་སྨིན་གྲོལ་བཞིན། ལ་ལ་གཏོང་ཞིང་ཞིང་གཞན་དུ་ཡང་། བྱང་ཆུབ་ཚུལ་དུ་སྟོན་པ་ཆོས་ཀྱི་སྐུ་ཡིས་ནི། བཀོད་པ་མཆོག་འདི་འདི་དང་གཞན་དུ་མ་ལུས། འགྲོ་ཀུན་ཀུན་གྱིས་བརྗོད་ཀྱང་བརྗོད་མི་ནུས། ཞེས་གསུངས་པ་ལྟར། ཞིང་དེ་མྱ་ངན་ལས་འདས་པའི་ཚུལ་བསྟན་པ་དང་མཉམ་དུ། ཞིང་ཁམས་ལ་ལ་ཡི་སྐུ་སྟོན་པ་དང་། ལ་ལ་ཡི་ཆོས་ཀྱི་འཁོར་ལོ་བསྐོར་བ་སོགས་དུས་གཅིག་ཏུ་མི་འཕྲོ་བ་བཞིན་དུ་བསྟོད་ཅིང་། གདུལ་བྱ་ལས་དང་བསམ་པའི་དབང་གིས་སྤྲུལ་པ་སྣ་ཚོགས་སྟོན་པ་ནི་ཡབ་སྲས་མཇལ་བའི་མདོ་ལས། བརྒྱ་བྱིན་ཚངས་པའི་ཆ་བྱད་དུ། ལ་ལ་བདུད་ཀྱི་ཆ་བྱད་ཅན། སེམས་ཅན་རྣམས་ཀྱི་དོན་མཛད་ཚེ། འཇིག་རྟེན་རྣམས་ཀྱིས་རྟོགས་མི་ནུས། བུད་མེད་ཆ་བྱད་སྤྱོད་པ་མཛད། བུད་མེད་ཆ་བྱད་སྤྱོད་པ་མཛད། དུད་འགྲོའི་སྐྱེ་གནས་ན་ཡང་འདའ། འདོད་ཆགས་མི་མངའ་ཆགས་པའི་ཚུལ། འཇིགས་པ་མི་མངའ་འཇིགས་པ་ལྟར། རྨོངས་པ་མེད་པའི་ཚུལ་བསྟན་ནས། སྨྱོན་པ་མ་ལགས་སྨྱོན་པའི་ཚུལ། བྱ་བ་མ་ལགས་བྱ་བའི་ཚུལ། རྣམ་པར་འཕྲུལ་པ་སྣ་ཚོགས་ཀྱིས། སེམས་ཅན་རྣམས་ནི་འདུལ་བར་མཛད། ཞེས་སོ། དེ་ལྟར་སྤྲུལ་པ་མཐའ་ཡས་པ་མཛད་པ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་ནི་མཆོག་གི་སྤྲུལ་སྐུའི་མཛད་པ་ཡིན་ལ། དེ་ནི་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་དེ་ཉིད་ལྟ་བུ་མཚན་དཔེས་སྤྲས་པའི་སྐུ་ཅན་མི་ཡི་རྟེན་ཅན་ངུར་སྨྲིག་འཛིན་པ་དགེ་སློང་གི་གཟུགས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་དེ་ཡིན་ལ། བདག་ཅག་ཐ་མལ་པ་རྣམས་ཀྱིས་མཚན་དཔེ་ཡིས་སྤྲས་པའི་སྐུ་དེ་དངོས་སུ་མཐོང་བའི་སྐལ་བ་མེད་ཀྱང་། དེ་དང་མཛད་པ་ཡི་ཚོགས་པ་ངུར་སྨྲིག་འཛིན་པའི་དགེ་སློང་གི་གཟུགས་སུ་བསྟན་ཏེ། གདམས་ངག་འདོམས་པར་མཛད་པས་ན་བཀའ་དྲིན་མཚུངས་པ་མེད་པར་བསྟན་ཏེ་ཕྱག་འཚལ་བ་ཡིན་ལ། དེ་མ་ཟད་རྒྱལ་བ་རྣམས་བླ་མའི་སྐུ་ལ་ཞུགས་ཏེ་ཕྱག་འཚལ་བ་དང་མཆོད་པའི་ཞིང་མཛད་པ་ཡིན་པ་ནི་འཇམ་དཔལ་ཞལ་ལུང་ལས། དེ་ཡི་དོན་བསྟན་འགའ་ཞིག་ལ། ང་ནི་དེ་ཡི་ལུས་གནས་ཏེ། སྒྲུབ་པོ་ཁྱབ་པ་ལེགས་པ་ཞེས་སོགས་སོ། སྡོམ་འབྱུང་ལ་སོགས་པའི་རྒྱུད་མང་པོ་ཡང་དེ་བཞིན་དུ་གསུངས་སོ། རྒྱལ་བ་གཅིག་ཉིད་བླ་མའི་རྣམ་པར་གྱུར་པ་ཙམ་མིན་པར་ཕྱོགས་བཅུའི་ཞིང་རབ་འབྱམས་ན་བཞུགས་པའི་རྒྱལ་བ་ཐམས་ཅད་ཀྱི་ཡེ་ཤེས་གཅིག་ཏུ་བསྡུས་ནས་བླ་མའི་གཟུགས་སུ་བསྟན་པ་ཡང་གསུངས་ཏེ། དཔལ་གསང་བ་འདུས་པའི་རྩ་རྒྱུད་ལེའུ་17པ་ལས། དེ་ནས་དེ་བཞིན་གཤེགས་པ་མི་བསྐྱོད་པ་དང་དེ་བཞིན་གཤེགས་པ་དཀོན་མཆོག་དཔལ་དང་དེ་བཞིན་གཤེགས་པ་འོད་དཔག་མེད་དང་དེ་བཞིན་གཤེགས་པ་གདོན་མི་ཟ་བར་གྲུབ་པ་དང་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་རྣམས་རྡོ་རྗེ་འཛིན་ཐམས་ཅད་ཀྱིས་དངོས་གྲུབ་ཀྱི་དམ་ཚིག་ལ་སྨྲས་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ལ་བཀའ་སྩལ་པ། བྱང་ཆུབ་སེམས་དཔའ་ཁྱེད་རྣམས་ཐམས་ཅད་ཉོན་ཅིག། གང་ཡང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་དེ་དུས་གསུམ་གྱི་རྡོ་རྗེ་ཡེ་ཤེས་ལས་བྱུང་བ་དེ་རྣམས་ཀྱིས་གསང་བ་འདུས་པའི་སློབ་དཔོན་དང་ཕྲད་ན་མཆོད་པ་བྱེད་ཅིང་ཕྱག་འཚལ་ལ། དེ་ཅི་ཡི་ཕྱིར་ཞེ་ན། དེ་ཉིད་སྟོན་པ་ཡིན། བཅོམ་ལྡན་འདས་རྡོ་རྗེ་འཛིན་པ་ཡིན། སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཀྱི་བདག་པོ་ཡིན་པའི་ཕྱིར་རོ། དེ་ནས་བྱང་ཆུབ་སེམས་དཔའ་ཆེན་པོ་དེ་དག་ཐམས་ཅད་ཀྱིས་དེ་བཞིན་གཤེགས་པ་ཐམས་ཅད་ལ་དེ་སྐད་ཅེས་གསོལ་ཏེ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་དངོས་གྲུབ་རྣམས་ཅི་ལ་གནས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བཀའ་སྩལ་པ། སྐུ་གསུམ་གསང་བའི་སྐུ་དང་གསུང་དང་ཐུགས་དང་རྡོ་རྗེ་སློབ་དཔོན་གྱི་ལུས་དང་ངག་དང་སེམས་རྡོ་རྗེ་ལ་གནས་སོ་ཞེས་གསུངས་པ་ལྟར་རོ་ཟེར། འོ་དེ་ནས་བླ་མ་སྤྲུལ་པའི་སྐུ་ལ་བལྟས་ནས་ཕྱག་འཚལ་བ་དེ། ད་སྤྲུལ་པའི་སྐུ་ཟེར་ཡིན་དེ་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་ན། དཔེར་ན། རྒྱུད་བླ་མ་ལས་གསུངས་པ་དེ་ནང་བཞིན་བྱས་ནས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ནི་ཞིང་འདིར་མྱ་ངན་ལས་འདས་པའི་སྐུ་དེ། མྱ་ངན་ལས་འདས་པའི་ཚུལ་བསྟན་པ་ཡིན་ནའི། འཇིག་རྟེན་གྱི་ཁམས་གཞན་དུ་ཡང་འགའ་ཞིག་འགའ་ཞིག་ལ་ནི་སྐུ་བལྟམས་པའི་མཛད་པ་མཛད་པ། འགའ་ཞིག་འགའ་ཞིག་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་མཛད་པ། འགའ་ཞིག་འགའ་ཞིག་ལ་དཀའ་བ་སྤྱོད་པའི་མཛད་པ་མཛད་པ། དེ་འདྲ་ཡང་ནི་མཛད་པ་རྣམ་པ་སྣ་ཚོགས་ཀྱིས་བས་དུས་ཅིག་ཅར་དུ་སྟོན་ནས་བཞུགས་ཡོད་རེད། སྤྲུལ་སྐུ་སྤྲུལ་སྐུ་ཟེར་ཏེ་དེ་འདྲ་རེད་བ། གཞན་ཚང་མ་ཐམས་ཅད་ལ་བྱོན་ཡས་བྱས་ནས་ནི་འགའ་ཞིག་ལ་ནི་སྐུ་བལྟམས་པ་དང་འགའ་ཞིག་ལ་མྱ་ངན་ལས་འདས་པའི་མཛད་པ་ལ་སོགས་པ་རྣམ་པ་སྣ་ཚོགས་ཀྱིས་སྟོན་གྱི་ཡོད་རེད་བ། ད་མཛད་པ་12ཡི་ནང་ནས་གཙོ་བོ་དེ་ག་རེ་རེད་ཟེར་ན་ནི་ཆོས་སྟོན་པའི་མཛད་པ་ཟེར་ཡིན་དེ་རེད། ད་གཙོ་བོ་མཛད་པ་12དེ་ང་རང་ཚོ་གྲངས་ཀ་བྱས་ན་རྒྱུད་བླ་མ་ལ་དེ་གསུངས་འདུག་བ། ཐུགས་རྗེ་ཆེན་པོས་འཇིག་རྟེན་མཁྱེན། འཇིག་རྟེན་ཀུན་ལ་གཟིགས་ནས་ནི། སངས་རྒྱས་ཐུགས་རྗེ་ཆེན་པོ་དེ་ཡིན་ན་འཇིག་རྟེན་མ་ལུས་པ་ཚང་མ་ཐམས་ཅད་གཟིགས་གཟིགས་པ་ཅིག་བཞུགས་ཡོད་རེད། ཆོས་ཀྱི་སྐུ་ལས་མི་གཡོ་བ་ཟེར། སངས་རྒྱས་དེ་ཡིན་ན་ཆོས་ཀྱི་སྐུ་ལས་དུས་རྟག་ཏུ་སྙོམས་པར་བཞག་བྱས་ནས་དེ་ལས་དུས་སྐད་ཅིག་གཡོ་བ་ཡོད་མ་རེད། དེ་ཕར་གཡོ་བྱས་ནས་གཞན་མ་ཅིག་ལ་འགྲོ་ས་ཡོད་མ་རེད། ཆོས་ཀྱི་སྐུ་ཁོ་རང་རང་ངོ་བོ་ལ་བཞུགས་བསྡད་ཡོད་རེད། ཡིན་ན་ཡང་དེ་ངོ་བོ་བཞུགས་བཞུགས་པའི་སྒོ་ནས་སྤྲུལ་པའི་རང་བཞིན་སྣ་ཚོགས་པ་བྱེད་བྱས་ནས། སྤྲུལ་པའི་གི་རང་བཞིན་སྣ་ཚོགས་པ་བྱེད་བྱས་ནས་ཨ་ནི་འཛམ་བུ་གླིང་དུ་འགའ་ཞིག་འགའ་ཞིག་མིའི་རྣམ་པ་སྟོན། འགའ་ཞིག་འགའ་ཞིག་ལྷ་ཡི་རྣམ་པ་སྟོན། འགའ་ཞིག་འགའ་ཞིག་ཡི་དྭགས་དང་དུད་འགྲོ་ལ་སོགས་པ་དེ་ཚོའི་རྣམ་པ་སྟོན། འགའ་ཞིག་འགའ་ཞིག་ལ་བདུད་ཡི་རྣམ་པ་སྟོན། ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ཚོའི་རྣམ་པ་སྟོན། རྣམ་པ་སྣ་ཚོགས་སྟོན་གྱི་རེད། ལྷག་པར་དུ་ཡང་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཅིག་ཡིན་ན། སྐྱེ་བ་མངོན་པར་སྐྱེ་བ་དང་ཟེར་ནི། དགའ་ལྡན་ནས་འཕོ་བྱས་ནས་ཡང་སྒྱུ་མ་ལྷ་མཛེས་ཀྱི་ནི་ལྷུམས་སུ་ཞུགས་ནས། དེ་ནས་སྐྱེ་བ་ལེན་པའི་ཚུལ་སྟོན་པ་རེད་བ། དགའ་ལྡན་གནས་ནས་འཕོ་བ་དང་ཟེར། ལྷུམས་སུ་འཇུག་དང་བལྟམས་པ་དང་ཟེར། ལྷུམས་སུ་འཇུག་པ་ཟེར་ན་མ་ཡི་མངལ་དུ་ལྷུམས་སུ་འཇུག་པ། བལྟམས་པ་ཟེར་ཡིན་དེ་སྐུ་བལྟམས་པ་ཟེར། ད་བུ་མ་བཙས་ཡོད་རེད་བ། བུ་མ་བཙས་ཡོད་དེ་སྐུ་བལྟམས་པ་བྱས། བཟོ་ཡི་གནས་ལ་མཁས་པ་དང་ཟེར་ཨ་ནི་གཞོན་ནུ་རོ་རྩེ་རྩེ་བའི་མཛད་པ་ཟེར་ཡིན་ཅིག་ཡོད་རེད་བ། བཟོ་ཡི་ཐམས་ཅད་ལ་མཁས་པ། རྩིས་ལ་མཁས་པ། ཡི་གེ་ལ་མཁས་པ། བརྡ་སྦྱར་བ་ལ་མཁས་པ། སྐྱེས་བུའི་ལུས་རྩལ་ལ་མཁས་པ། བཅོམ་ལྡན་འདས་དཔལ་སྐུ་གཞོན་ནུའི་དུས་ནས་ནི་ཨ་ནི་སྐྱེས་བུའི་རྩིས་ཇི་ཡོད་པ་ཚང་མ་ཐམས་ཅད་སློབ་མི་དགོས་པ་ཅིག་མཁྱེན་བྱས་ནས་སུ་ལ་འགྲན་ཟླ་བྱེད་ཀྱི་ཡིན་ནའི་འགྲན་ཟླ་བས་བྱེད་ཆོག་ཆོག་སུ་གང་བྱས་བཅོམ་ལྡན་འདས་ལ་བས་འགྲན་ཟླ་བྱེད་མི་ཐུབ་པ་དེ་འདྲ་ཆགས་པ་རེད་བ། བཟོ་ཡི་དངོས་པོར་གནས་པ་དང་ཟེར། བཟོ་ཡི་གནས་ལ་མཁས་པ་དང་ཟེར་ཏེ། བཙུན་མོའི་ཁུར་གྱིས་རུབ་པ་དང་ཟེར། བཙུན་མོའི་ཁུར་གྱིས་རུབ་པ་ཟེར་ཡིན་དེ་ད་བཙུན་མོའི་ཁུར་ལས་བྱུང་ནས་རྒྱལ་སྲིད་སྐྱོང་བའི་མཛད་པ་མཛད་པ། བཙུན་མོ་དེ་ནི་གྲགས་འཛིན་མ་ལ་སོགས་པ། གྲགས་འཛིན་མ་དང་ས་འཚོ་མ་ལ་སོགས་པ་བཞི་བྱས་ནས་བཙུན་མོ་500བྱས་ནས་ཡུལ་གྱི་རྒྱལ་པོ་བྱས་བྱས་ནས་དགུང་ལོ་29གྱི་བར་དུ་བཞུགས་པ་རེད་བ། ངེས་འབྱུང་དཀའ་བ་སྤྱད་པ་དང་ཟེར། ངེས་འབྱུང་ཟེར་དེ་ནི། རྒྱལ་སྲིད་སྤོང་བྱས་ནས་རབ་ཏུ་བྱུང་བའི་མཛད་པ་མཛད་པ། རབ་ཏུ་བྱུང་བའི་མཛད་པ་མཛད། བཙུན་མོ་འཁོར་དུ་རོལ་ནས་བཞུགས་དུས་སྐབས་ལ་ཨ་ནི་ཕྱོགས་བཞི་ལ་སྒོ་བཞི་ནས་ཤིང་རྟ་འཁོར་ལོ་ནང་ལ་ཕེབས་དུས་སྐབས་ལ་ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟད། སྐྱེ་རྒ་ན་འཆི་ཡི་སྡུག་བསྔལ་ཟད་བྱས་ནས་ཨ་ནི་འཁོར་བ་ལ་ངེས་པར་འབྱུང་ནས། ད་འཁོར་བ་ནང་བསྡད་པ་ཡིན་ན་ཨ་ནི་སྐྱེ་བ་དང་རྒ་བ་དང་འཆི་བ་དང་དེ་འདྲ་ཅིག་མ་གཏོགས་རྩ་ནས་ཡོང་ཡ་མི་འདུག་གསུངས་ས་ནས་མི་ཅིག་ཐུགས་ལ་དགོངས་བྱས་ནས་ད་དེ་ལས་སོ་སོའི་ཨ་ནི་ལོང་མེད་གཅིག་པུ་ཡི་ནང་དུ་རང་གཅིག་པུ་གཉིས་སུ་མེད་པ་བྱས་ནས་སྒོམ་བརྒྱབ་ནས་དེ་ལས་ཡག་ཅིག་མི་འདུག་ཟེར་ནས་ཨ་ནི་རྒྱལ་སྲིད་དཔེ་སྤངས་བྱས་ནས། རྒྱལ་སྲིད་མཆིལ་མའི་ཐལ་བ་ནང་བཞིན་བྱས་སྤངས་བྱས་ནས་མངོན་པར་རྫོགས་པར་སངས་རྒྱས་ཀ་ཕེབས་པ་རེད་བ། དེ་ནས་ངེས་འབྱུང་ཟེར་དེ་དེ་རེད། དཀའ་བ་སྤྱོད་པ་ཟེར་དུས་ལོ་དྲུག་བར་དུ་ནི་ཟས་ཏིལ་འབྲུ་ཙམ་ཡང་མ་མཆོད་པ་བྱས་བྱས་ནས་ལོ་དྲུག་དཀའ་བ་ཟེར་དེ་སྤྱད་ནས། ཨ་ནི་ཤ་སྐམ་རོ་སྐམ་འདྲ་མོ་ཆགས་བྱས་ནས་ཤ་གང་ག་རྫོགས། རོ་སྐམ་ལས་ཐོག་ཐོག་ཅིག་བར་དུ་ཏོག་ཙམ་བཞུགས་བྱས་ནས་ཨ་ནི་ནམ་ཞིག་ཡིན་ཟེར་ན་དབུགས་ཁྱོན་ནས་མེད་པ་བྱས། དབུགས་ཁྱོན་ནས་མེད་པ་བྱས་ནས་ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་ཡི་རྩེད་མོ་རྩེ་ས་འདྲ་མོ་ཅིག་བྱས་དེ་འདྲའི་དཀའ་བ་སྤྱད་པ་ཞིག་ཡོད་རེད་བ། དེ་ལོ་དྲུག་དཀའ་བ་སྤྱད་པ་ཟེར་གྱི་རེད། ད་ལོ་དྲུག་དཀའ་བ་སྤྱད་ནས་ཡར་ལངས་ཚར་སོང་ན་དེ་ནི་བྱང་ཆུབ་སྙིང་པོ་ལ་གཤེགས་པ་ཟེར། བྱང་ཆུབ་ཀྱི་ཤིང་དྲུང་དུ་ཕར་ཕེབས་ནས། བྱང་ཆུབ་ཀྱི་ཤིང་དྲུང་དུ་ཕེབས་ཁ་ལ་ཁ་དེ་ནས། བུ་མོ་ལེགས་སྐྱེས་མ་ལ་སོགས་པ་དེ་ནས་ཞིང་པའི་བུ་མོ་འདི་དག་གིས་བ་500་གི། བ་དམར་པོ་500་གི་འོ་མ་བཅུས་ཏེ་བསྡུས་བྱས་ནས་ཕེབས་ནས་ཨ་ནི་གཞི་ནས་སྐུ་གཟུགས་དེ་ཤ་འགྲམ་དུ་ཡར་སྐྱེས་ནས། གཞི་ནས་ཡར་གསོས་དེ་འདྲ་བྱུང་བ་རེད་བ། འོ་དེ་བྱང་ཆུབ་སྙིང་པོ་གཤེགས་པ་དང་ཟེར་དེ་རེད། ད་རྡོ་རྗེ་གདན་གྱི་རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་ཤིང་དྲུང་ལ་འཇུག་བྱས་ནས་སྤྱན་དྲངས་གཅིག་གིས་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་དུ་ང་སྤྱན་དྲངས་ཏེ་གཤེགས་ཀྱི་མེད་ཟེར་ནས། དེ་དམ་བཅའ་བཞག་བྱས་ནས་བྱུང་དེ་སྐོར་ལ་ཨ་ནི་བདུད་བྱེ་བ་མང་པོ་ཡོང་ནས་བདུད་ཀྱི་དཔེ་མཚོན་ཆ་གི་ཆར་ཕབ་ནས་བཅོམ་ལྡན་འདས་ཐོག་ལ་ཨ་ནི་མཚོན་ཆ་གི་ཆར་ཕབ་སྟེ་བྱམས་པའི་ཏིང་ངེ་འཛིན་གྱིས་བཏུལ་བར་མཛད། བྱམས་པའི་ཏིང་ངེ་འཛིན་བཏུལ་མ་གཏོགས་ང་རང་ཚོ་ནང་བཞིན་བྱས་ནས་མཚོན་ཆ་གིས་མཚོན་ཆ་དཔེ་བཀག་ཡ་བཟོ་ལྟ་འདྲ་མོ་དེ་འདྲ་མེད་པ། ཨ་ནི་བྱམས་པའི་ཏིང་ངེ་འཛིན་ལ་སྙོམས་པར་བཞག་དུས་སྐབས་ལ་བདུད་ཀྱི་སྲོག་ཆགས་བྱེ་བ་མང་པོ་དཔེ་མཚོན་ཆ་ཆར་ཕབ་པ་ནང་བཞིན་ཕབ་པ་དེ་ཚང་མ་ཐམས་ཅད་མེ་ཏོག་གི་ཆར་པ་ལ་འགྱུར་བྱས་ནས། མེ་ཏོག་གི་ཆར་པ་ལ་འགྱུར་འགྲོ་ཡ། བདུད་སྡེ་འཇོམས་དང་ཟེར་དེ་ཡིན་པ། དེ་ནས་ས་ག་ཟླ་བ་ཚེས་པ་15་ཉིན་ཀ་ཐོ་རངས་ཀྱི་དུས་སུ་དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་མཛད། སངས་རྒྱས་ཚར་ནས་གདུལ་བྱ་ལ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བར་དུ་བསྐོར་བྱས་ནས་མཐར་རྩྭ་མཆོག་གྲོང་དུ་མྱ་ངན་ལས་འདས་པའི་མཛད་པ་མཛད་པ་རེད་བ། མྱ་ངན་ལས་འདས་པ་བསིལ་མཛད་རྣམས་ཟེར་དུས། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་དེ། དེ་ལྟ་བུ་འཛམ་བུ་གླིང་དེ་ནི་ལ་ནི་མཛད་པ་12་ཀྱི་ཚུལ་སྟོན་པ་དེའི་ནང་བཞིན་བྱས་བྱས་ནས་འཇིག་རྟེན་གྱི་ཁམས་གཞན་མ་བྱེ་བ་ཕྲག་བརྒྱ་ཚང་མ་ཐམས་ཅད་ལ་ནི་འགའ་ཞིག་འགའ་ཞིག་ལ་སྐུ་གཏོང་བའི་མཛད་པ་མཛད་ཀྱི། འགའ་ཞིག་འགའ་ཞིག་ལ་ནི་ལྷུམས་སུ་ཞུགས་པའི་མཛད་པ་མཛད་ཀྱི། འགའ་ཞིག་འགའ་ཞིག་ལ་གཞོན་ནུ་རོལ་རྩེད་རྩེ་བའི་མཛད་པ་མཛད་ཀྱི། འགའ་ཞིག་ལ་ནི་སངས་རྒྱས་པའི་མཛད་པ་མཛད་ཀྱི། འགའ་ཞིག་ལ་འཁོར་ལོ་བསྐོར་བའི་མཛད་པ་མཛད་ཀྱི། འོ་དེ་འདྲ་ཅིག་རྣམ་པ་སྣ་ཚོགས་མཛད་ཀྱི་ཡོད་རེད་ཟེར་སྤྲུལ་པའི་སྐུ་ཟེར་དེ། འོ་དེ་གིས་གསུངས་པ་རེད། ད་སྤྲུལ་སྐུ་ཟེར་དེ་འདྲ་མི་འདྲ་དེ་འདྲ་རྣམ་པ་སྣ་ཚོགས་ཅིག་སྟོན་གྱི་རེད་ཟེར། ལྷག་པར་དུ་ཡང་ན་སེམས་ཅན་གྱི་དོན་ལ་འཇུག་སོང་ན་ལྷ་ཡི་དབང་པོ་བརྒྱ་བྱིན་ལ་དད་པ་ཡོད་མཁན་དེ་ཚོས་ལྷ་ཡི་དབང་པོ་བརྒྱ་བྱིན་རྣམ་པ་བསྟན་ནས་ཕེབས་ཀྱི་རེད། ད་ནང་བཞིན་བྱས་བྱས་ནས་ལྷ་ཚངས་པ་ལ་དད་པ་ཡོད་མཁན་དེ་ཚོས་ཚངས་པའི་ཆ་བྱད་བཟུང་ནས་ཕེབས་ཀྱི་རེད། བདུད་ལ་དད་པ་ཡོད་མཁན་དེ་ཚོས་བདུད་ཀྱི་ཆ་བྱད་བཟུང་ནས་ཕེབས་ཀྱི་རེད། བྱས་ཙང་སངས་རྒྱས་སྤྲུལ་པ་བྱས་པའི་བདུད་ཅིག་ཡོད་རེད། བདུད་ཟེར་ཡིན་དུས་ག་རེ་རེད་ཟེར་ན་བདུད་ཀྱི་སྤྲུལ་པ་བསྟན་ཟེར་ན་ར་མགོ་ཡོད་མཁན་གྱི་སྤྲུལ་པ་བསྟན་དགོས་མ་རེད་པ། ར་མགོ་ཡོད་མཁན་དང་མཆེ་བ་ཡོད་མཁན་དེ་འདྲ་ཅིག་ལ་བདུད་ཟེར་གྱི་མ་རེད་པ། བདུད་ཟེར་ཡིན་དུས་སངས་རྒྱས་བསྟན་པ་བཤིག་མཁན། སངས་རྒྱས་བསྟན་པ་ལ་གནོད་བྱེད་མཁན། རང་ཉིད་ཆོས་བྱེད་པ་ལ་བར་ཆད་བྱེད་ག་ཡོང་མཁན། འོ་དེ་འདྲ་ལ་བདུད་ཟེར་གྱི་རེད་པ། བྱས་ཙང་སངས་རྒྱས་ཀྱིས་དེ་འདྲ་ཅིག་རྣམ་པ་བསྟན་དགོས་པ། རྣམ་པ་མ་བསྟན་ཆོས་བྱེད་མཁན་དེ་ཚོ་ལ་བར་ཆད་བྱེད་ག་ཡོང་གི། འོ་དེ་འདྲའི་རྣམ་པ་བསྟན་དགོས་པ་དེ་མ་བསྟན་ན་ཁྱོད་ནི་སེམས་ཅན་འདུལ་ཐུབ་ཀྱི་མེད་རེད། ས་ལ་ལ་བདུད་ཀྱི་ཆ་བྱད་ཀྱིས་ཟེར་ཏེ་བདུད་ཟེར་ཡིན་དེ་ང་རང་ཚོ་མི་ཟ་ག་ཡོང་མཁན་དང་། དེ་ནས་མིའི་ཁྲག་འཐུང་ག་ཡོང་མཁན་དང་མི་ཤ་ཟ་ག་ཡོང་མཁན་དེ་འདྲ་ཅིག་ལ་བདུད་ཟེར་གྱི་མ་རེད་པ། བདུད་ཟེར་ཏེ་བསྟན་པ་ལ་གནོད་བྱེད་མཁན་དེ་ལ་བདུད་ཟེར་གྱི་རེད་པ། དེ་སངས་རྒྱས་ཀྱི་སྤྲུལ་པ་བྱས་པའི་བདུད་ཅིག་ཡོད། སངས་རྒྱས་སྤྲུལ་པ་བྱས་པའི་བདུད་དེ་བདུད་ཡི་བྱ་བ་དེ་བྱེད་དགོས་རེད་མ་གཏོགས་བདུད་ཡི་བྱ་བ་མ་བྱས་ན་ཁོ་བདུད་སྤྲུལ་དགོས་ལ་དགོས་པ་ཡོད་མ་རེད་པ། བདུད་ཡིས་ག་རེ་བྱེད་པ་དེ་དེ་ཡིས་བྱེད་དགོས་རེད་པ། དེ་བྱེད་པ་ལ་བརྟེན་ནས་སེམས་ཅན་ལ་ཕན་གྱི་རེད། སེམས་ཅན་ལ་ཕན་གྱི་རེད། འོ་ལ་ལ་བདུད་ཀྱི་ཆ་བྱད་དུ་ཟེར་དུས་འང་། སེམས་ཅན་རྣམས་ཀྱི་དོན་མཛད་དེ་འཇིག་རྟེན་རྣམས་ནི་རྟོགས་མི་ནུས་ཟེར། སེམས་ཅན་གྱི་དོན་མཛད་པ་ཡིན་ན་ཡང་འཇིག་རྟེན་གྱིས་ནི་སངས་རྒྱས་ཡིན་པ་རྟོགས་ཐུབ་ཀྱི་མ་རེད། འགའ་ཞིག་འགའ་ཞིག་ཡང་ནི་བུད་མེད་ཀྱི་ཆ་ལུགས་བྱེད་ཀྱི་ནི་མཛད་པ་མཛད་ག་ཡོང་གི་རེད། བུད་མེད་ཆ་བྱད་སྤྱོད་པ་མཛད་ཟེར་ཏེ་བུད་མེད་ཆ་ལུགས་མཛད་ཀྱི་ནི་སེམས་ཅན་གྱི་དོན་བྱེད་ག་ཕེབས་ཀྱི་རེད། དུད་འགྲོ་ཡི་སྐྱེ་གནས་ལ་འདའ་ཟེར། འགའ་ཞིག་འགའ་ཞིག་ཡང་ནི་དུད་འགྲོའི་སྐྱེ་བ་དུད་འགྲོ་གི་རྣམ་པ་བསྟན་གྱི་ནི་ཕེབས་པའི་དེ་འདྲ་ཡོད་རེད་ཟེར། ཨ་མ་རི་དྭགས་རུ་རུ་ཡི་རྣམ་པ་བསྟན་མཁན་དེ་འདྲ་ཡོད་རེད་བ། བཅོམ་ལྡན་འདས་རི་དྭགས་རུ་རུ་ཡི་རྣམ་པ་བསྟན་པ་དང་། རུས་སྦལ་གྱི་རྣམ་པ་བསྟན་པ་དང་། གླང་པོ་ཆེའི་རྣམ་པ་བསྟན་པ་དང་། སེང་གེ་གི་རྣམ་པ་བསྟན་པ་དང་། འོ་དེ་ཚོ་གང་ག་སངས་རྒྱས་ཀྱི་སྤྲུལ་པ་རེད་དེ། ཡིན་ནའི་སངས་རྒྱས་སྤྲུལ་པ་ཡིན་པ། ཤེས་ཀྱི་མ་རེད་པ། འདོད་ཆགས་མི་མངའ་ཆགས་པའི་ཚུལ་ཟེར། བཅོམ་ལྡན་འདས་ལ་འདོད་ཆགས་ཡོད་མ་རེད། འདོད་ཆགས་ཉོན་མོངས་པ་མ་ལུས་སྤངས་ཚར་རེད། ཡིན་ན་ཡང་ཆགས་བཅས་ཀྱི་རྣམ་པ་དཔེ་བྱས་ནས་ཕེབས་ཀྱི་རེད། འཇིགས་པ་མི་མངའ་འཇིགས་པ་ལྟར་ཟེར། དེ་བཞིན་གཤེགས་པ་ལ་འཇིགས་པ་ཐམས་ཅད་དང་བྲལ་ཚར་རེད། ཡིན་ན་ཡང་འཇིགས་པའི་རྣམ་པ་དཔེ་བྱས་ནས་ཕེབས་ཀྱི་རེད་ཟེར། རྨོངས་མེད་ཟེར་ནས་བཅོམ་ལྡན་འདས་ལ་ཨ་ནི་རྨོངས་པ་ཡོད་མ་རེད། རྨོངས་པ་གང་ག་སྤངས་ཚར་རེད་དེ། ཡིན་ན་ཡང་རྨོངས་པའི་ཚུལ་བསྟན་བྱས་ནས་ཕེབས་ཀྱི་རེད། འགའ་ཞིག་འགའ་ཞིག་ལ་སྨྱོན་པའི་ཚུལ་བསྟན་ནས་ཕེབས་ཀྱི་རེད་ཟེར། འོ་དེ་ཚོ་ལ་དེ་སྤྲུལ་སྐུ་ཟེར་ཏེ། སྤྲུལ་སྐུའི་རྣམ་པ་བསྟན་ཟིན་དེ་དེ་འདྲ་ཅིག་ལ་ཟེར་གྱི་ཡིན་པ་རེད་ད། བྱ་བ་མ་ལགས་བྱ་བའི་ཚུལ་ཟེར། འགའ་ཞིག་འགའ་ཞིག་ལ་བྱ་བའི་རྣམ་པ་བསྟན་གྱི། འོ་དེ་ཟེར་ནས་སེམས་ཅན་འདུལ་དགོས་བྱུང་སོང་ན་གང་ལ་གང་འཚམ་གྱི་རྣམ་པ་བསྟན་ཐུབ་པ་ཅིག་ལ་དེ་བྱེད་ཀྱི་རེད་མ་གཏོགས། སྤྲུལ་པ་འགའ་ཞིག་བསྟན་ཐུབ་ལ་འགའ་ཞིག་ནས་བསྟན་མི་ཐུབ་ཀྱི། འོ་དེ་འདྲ་ཅིག་རྩ་ནས་ཡོང་གི་མ་རེད་པ། སངས་རྒྱས་ཟེར་མཁན་དེ་སྤྲུལ་པ་རྣམ་པ་སྣ་ཚོགས་བསྟན་བྱས་ནས་སེམས་ཅན་ལ་གང་ལ་གང་ཕན་པར་འདོད་པ། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་ཆ་བཞག་གི་ཡིན་ན། ཨ་ནི་འཆི་བདག་མགོ་གཞུག་ཟེར་མཁན་དེ་འདུལ་བའི་ཆེད་དུ་ལྷ་དབང་ཕྱུག་གི་རྣམ་པ་བསྟན་བྱས་ནས་ཕེབས་པ་རེད་པ། ཕྱི་རོལ་པའི་ལྷ་དབང་ཕྱུག་གི་རྣམ་པ་བསྟན། ཕྱི་རོལ་པའི་ལྷ་དབང་ཕྱུག་ཟེར་མཁན་དེ་ག་རེ་བྱས་པ་རེད་ཟེར་ན། ཕྱི་རོལ་པ་ཚོ་གིས་དེ་ནས་ཆོས་བསད་ནས། དུད་འགྲོ་ལ་སོགས་པ་ཚོ་བསད་བྱས་ནས་ཤ་ཁྲག་གི་མཆོད་པ་ཕུལ་ན་དབང་ཕྱུག་ཆེན་པོ་ཞེ་དྲག་ཐུགས་མཉེས་པོ་བྱེད་བྱས་ནས་དངོས་གྲུབ་གནང་གི་ཡོད་རེད་པ། ད་ང་རང་ཚོ་ད་རེས་སང་ཉིན་ནས་ལོ་སྟོང་ཕྲག་དང་ཁྲི་ཕྲག་མང་པོ་བསད་བྱས་ནས་དབང་ཕྱུག་ཆེན་པོ་ལ་མཆོད་པ་ཕུལ་གྱི་འདུག་བ། བལ་ཡུལ་ནང་ལ། ད་ནང་བཞིན་བྱས་ནས་ཕྱི་རྒྱལ་དེ་ཚོ་ལ་དབང་ཕྱུག་ཆེན་པོ་ལ་མཆོད་པ་ཕུལ་དུས་སྐབས་ལ་དཔེ་ཤ་ཁྲག་གི་མཆོད་པ་ཕུལ་དགོས་ཀྱི། འོ་དེ་འདྲ་མང་པོ་ཡོང་གི་འདུག་བ། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་ད་ག་ནང་བཞིན་བྱས་ནས་ཤ་ཁྲག་གི་མཆོད་པ་ལ་དཔེ་ཐུགས་མཉེས་མདོག་ཁ་པོ་ཅིག་ཕེབས་བྱས་ལྷ་དབང་ཕྱུག་གི་རྣམ་པ་བསྟན་བྱས་ནས་མུ་སྟེགས་པ་འདུལ་ག་ཕེབས་ཡ། འོ་དེ་འདྲ་བྱུང་བ་རེད་པ། སྔ་མ་འཆི་བདག་མགོ་གཞུག་ཟེར་མཁན་དེ་དེ་ཡིན་པ་རེད། རྗེས་མ་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཁོང་། ཚེམ་བུ་བ་ཅིག་ཡོད་ཡིན་པ་རེད། ཚེམ་བུ་བ་ཅིག་ཚེམ་བུ་རྒྱག་བསྡད་མཁན་ཅིག་འོ་ཚེམ་བུ་རྒྱག་བསྡད་མཁན་དེ་ནི་མི་ཚང་གཅིག་ཚོང་པའི་མི་ཚང་ཆེན་པོ་གཅིག་གིས་མི་གླ་སྤྲད་བྱས་ནས་ནང་ལ་ཚེམ་བུ་རྒྱག་ནས་བསྡད། ཚེམ་བུ་རྒྱག་ནས་བསྡད་བྱས་ནས་ཚོང་པ་དེ་ཕྱི་ལོགས་དེ་བ་ཅིག་ལ་ཐག་རིང་པོ་ནས་རྒྱ་མཚོའི་ནང་ནོར་བུ་ལེན་ག་འགྲོ་ཡས་དང་ནི་ཚོང་རྒྱག་ག་འགྲོ་ཡས། ཚོང་པའི་ལས་ཀ་མང་པོ་ཞེ་དྲག་ཡོད་རེད་པ། ཁོ་ཚེམ་བུ་རྒྱག་ནས་བསྡད་དུས། ཚོང་དཔོན་གྱི་ཆུང་མ་དེ་དང་ཚེམ་བུ་གཉིས་པོ་དེ་ཁོ་གཉིས་ཁ་ཐོར་བྱས་ནས་ཁོ་གཉིས་ལུས་ཀྱི་འབྲེལ་བ་བྱས་ནས་བཟའ་ཚང་འདྲ་བྱས་བྱས་ནས་བསྡད་ཡིན་པ། བསྡད་དུས་སྐབས་ལ་ཁོ་གཉིས་ཚོང་དཔོན་དེ་ཐག་རིང་པོ་འགྲོ་བ་ཡིན་ཙང་ཡོང་གི་མ་རེད་བསམ་བསམ་འདྲ་དྲན་བསྡད་དེ་ཐོལ་རྒྱག་ཁོ་ཅག་ཚོང་དཔོན་དེ་ནི་དགོང་དག་ཅིག་མཚན་ནག་ཁུང་ལ་ཡོང་ཡིན་པ། ཡོང་དུས་སྐབས་ལ་ཁོ་གཉིས་ཞེད་བྱས་ནས་ཞེད་བྱས་ནས་ནི་སྦས་ས་མ་རག་བྱས། ཚོང་དཔོན་དེ་མི་ཚང་དེ་ཆེན་པོ་ཡིན་ཙང་སྒམ་མང་པོ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་སྒམ་སྟོང་པ་ཅིག་ནང་ལ་བཅུག་བྱས་ནས་སྒོ་ལྕགས་བརྒྱབ་བྱས་ནས་ཅ་ལག་གིས་དེ་ནས་བཙིར་བཞག་ཡིན་པ་རེད། སྒོ་བྱང་དེ་ནང་ལ་ཅ་ལག་གིས་དེ་ནས་བཙིར་བཞག་ཡིན། བཙིར་བཞག་ནས་ཨ་ནི་ཚོང་དཔོན་ནང་ལ་སླེབས་ཀྱི་རེད་པ། དེ་དགོང་དག་དེ་ཚོང་དཔོན་ནང་ལ་སླེབས། དེ་བྱས་ཏེ་དེ་གཉིས་ཀ་དེ་ཚེས་པ་15་ཟླ་བ་ཤར་བྱས་ནས་ཚེས་པ་15་ཟླ་བ་ཤར་ནས་རྐུན་མ་ཚོང་དཔོན་དེ་ཅ་ལག་ཞེ་པོ་ཅིག་ཁྱེར་ཡོད་ཀྱི་རེད་ཟེར་ན་རྐུན་མ་ཤོག་ཁ་ཅིག་ཡིན་པ་རེད། རྐུན་མ་ཤོག་ཁ་ཅིག་མི་ཚང་དེ་ནང་ལ་རྐུན་མ་རྐུ་ག་ཡོང་ནས་མཚན་ནག་ཁུང་ཡོང་། མཚན་ནག་ཁུང་ཡོང་ནས་མི་ཚང་སྒམ་མང་པོ་ཞེ་པོ་ཅིག་བཙིར་བཞག་གི་དེ་ལ་ད་དེ་ནི་ཅ་ལག་ཞེ་པོ་ཅིག་ཡོད་རེད། སྒམ་ག་དུས་ལྗིད་ཁོག་ཚར་སོང་ན་ང་ཚོ་དེ་ཁྱེར་ཟེར་ལབ་ཡོད། ད་ལྗིད་ཁོག་ཚར་ལེ་ད་དེ་ཁོ་ལ་མེ་ཅིག་བསྡད་དེ་ཡིན་ཙང་མེ་བསྡད་དེ་ཡིན་ཙང་ལྗིད་ཁོག་ཚ་པོ་ཡོད་རེད་པ། ཨ་ནི་སྒམ་དེ་ཁྱེར་ནས་ཁྱེར། སྒམ་དེ་ཁྱེར་ནས་བྱས་དུས་ཁོ་ལ་ཨ་ནི་ཕྱི་ལོགས་རྡོག་སྒྲིལ་ཁྱེར་བྱས་ནས་ཁོ་ཚོ་ཐག་རིང་པོ་ཞེ་པོ་ཅིག་འགྲོ་དུས་ཁོ་ལ་ཁོ་ཡུན་རིང་པོ་ཞེ་དྲག་སྒམ་ནང་བསྡད་ཡིན་ཙང་སྐྱེས་པ་ཤུགས་ཆེ་ནས་ནང་ལོགས་སྐྱེས་པ་འཛག་ཡིན། སྐྱེས་པ་འཛག་དུས་ཁོ་ལ་ང་རང་ཚོ་ནོར་བུ་ཆུ་ཤེལ་ཟེར་མཁན་དེ་ཟླ་བའི་གཟུགས་བརྙན་དེ་ཕོག་རུ་ད་ག་ཨ་ནི་བདུད་རྩི་བོ་ཡིན་པ། ནོར་བུ་ཆུ་ཤེལ་ཟེར་མཁན་དེ། ཨ་ནི་རྐུན་མ་དེ་ཚོ་ཡིན་ཙང་ད་ང་ཚོ་སྒམ་དེ་འདམ་ཐོག་ནང་མི་འདུག་ཡག་པོ་ཞེ་པོ་ཅིག་བསྡམས་བཞག་ནོར་བུ་ཆུ་ཤེལ་རེད་བཞག་ཟླ་བའི་གཟུགས་བརྙན་ཤར་བ་ཡིན་ཙང་ཁོ་བདུད་རྩི་འཛག་འོང་གི་དེ་ཚོ་གང་ག་ཡིན་དེ་བདུད་རྩི་དེ་བདག་ཡིན་མི་ཟ་སྐྱེས་པ། སྐྱེས་པ་དེ་གང་ག་མཐོང་ཡིན། མཐོང་ནས་ད་ནམ་ལངས་ཚར་དེ་ད་ཐག་རིང་པོ་ཞེ་པོ་ཅིག་ནས་ཁྱེར་བྱས་ནས་ཨ་ནི་ནོར་བུ་ཆུ་ཤེལ་ལྟ་དགོས་སོང་ཁ་ཕྱེ་དེ་ཁོ་ལ་མེ་ཅིག་བསྡད་དེ་ཡིན་པ་རེད། མེ་ཅིག་བསྡད་དེ་ཡིན་ཙང་མེ་དེ་ཨ་ནི་ཁོ་ཚོ་ཁོང་ཁྲོ་ཞེ་དྲག་ཟ་གི་རེད་པ། ཁྱེད་རང་དང་པོ་ནས་ཁ་མ་གྲགས་བྱས་ནས་ང་ཚོ་དཀའ་ལས་ད་ག་འདྲ་མ་འཇོག་བྱོས། དང་པོ་ནས་ཁ་གྲག་གི་ཡིན་ན་ང་རང་ཚོ་ཨ་ནི་རྒྱུ་ཅ་ལག་ཡིན་མ་ཅིག་ཁྱེར་གི་རེད། ཁྱེད་རང་ཁྱེར་གི་མ་རེད། ཁྱེད་རང་སྡུག་ཅག་ཞེ་པོ་ཅིག་བྱས་ཤག་ང་ཁ་གྲག་ལོང་མི་འདུག་ང་ཞེད་བྱས་ནས་འདུག་སེ་བསྡད་བསྡད་པས་ཟེར་ཏེ། གང་བྱེད་མ་བྱེད་ད་ཁྱེད་རང་གསོད་ཀྱི་ཡིན། གསོད་བྱས་ནས་ང་རང་ཚོ་ད་ལྷ་དབང་ཕྱུག་ལ་བའི་མཆོད་པ་ཕུལ། གསོད་བྱས་ནས་ནི་ཤ་ཁྲག་གི་མཆོད་པ་ཕུལ་ན་དབང་ཕྱུག་ཆེན་པོ་ལ་མཆོད་པ་ཕུལ་ན་མ་གཏོགས་གཞན་རྩ་ནས་ཡོང་ཡ་མི་འདུག་ཁོས་སྡུག་པོ་ཞེ་པོ་ང་ཚོ་ལ་སྡུག་པོ་ཞེ་པོ་གཏོང་ང་ཚོ་རྒྱུ་ཅ་ལག་མེད། དེ་ཡིན་ཙང་ཁོ་རང་ཚོ་ཚོགས་བསགས་སྒྲིབ་སྦྱང་བྱས་ཏེ་ད་ལྷ་དབང་ཕྱུག་ཆེན་པོ་ལ་མཆོད་པ་ཕུལ་དགོས་རེད་པ། ལྷ་དབང་ཕྱུག་ཆེན་པོ་ལ་མཆོད་པ་ཕུལ་བའི་ཆེད་དུ་ད་ཁོ་བསད་རྒྱུ་ཐག་ཆོད་དེ་ཁོ་ཞེ་ཐག་ཏམ་བཅོས་ནས་ད་བསད་རེད་དེ་ཡོད་རེད་པ། བསད་རེད་དེ་ཁོ་ཨ་ནི་བཅོམ་ལྡན་འདས་ལ་གསོལ་བ་བཏབ་ཡིན། བཅོམ་ལྡན་འདས་ལ་གསོལ་བ་བཏབ་དེ་ཁོ་ལ་བཅོམ་ལྡན་འདས་ཀྱིས་དེ་མ་ཐག་པ་ལམ་སང་ལྷ་དབང་ཕྱུག་ཆེན་པོ་དངོས་སུ་བྱས་བྱས་ནས་ཁོ་ཚོ་ལ་ཞལ་བལྟས་བྱས་ནས་ཕེབས། ཨ་ནི་ཁོ་ཚོ་དགའ་ཐག་ཏམ་ཆོད་བྱས་ནས། ད་ང་རང་ཚོའི་ལྷ་དབང་ཕྱུག་ཆེན་པོ་དངོས་སུ་ཞལ་གཟིགས་སོང་ནས་ཞེ་པོ་ཅིག་དགའ་ནས་ད་ད་རེས་མེ་དེ་མཆོད་པ་ཕུལ་གྱི་ཡིན་ཟེར་ཏེ། ཨ་ནི་ལྷ་དབང་ཕྱུག་དེ་གིས་སྤྲུལ་པ་རེད་དེ་རེད་པ། ལྷ་དབང་ཕྱུག་དེ་གིས་ད་རེས་མེ་གསོན་པོ་དེ་ང་ལ་ཕུལ་ན། ཁྱེད་རང་ཚོ་ལ་ཕན་ཡོན་དེ་ལས་རྒྱ་ཆེ་ཡོད་ཀྱི་རེད། བསྲེགས་བྱས་ནས་ཕུལ་བ་ལས་ཀྱང་ང་ལ་གསོན་པོ་གང་རང་མཆོད་པ་ཕུལ་གྱི་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ཚོགས་བསགས་སྒྲིབ་སྦྱང་ཞེ་པོ་ཅིག་ཡོང་གི་རེད་ཟེར་ནས་ཀྱང་དེ་ལྷ་དབང་ཕྱུག་དེ་གསུངས་བྱས་ནས། ཁོ་རང་ཚོ་ཡང་དེ་དགའ་ཅིང་ལྷ་དབང་ཕྱུག་རང་རེད་གསུང་གི་རེད་མ་གཏོགས་སངས་རྒྱས་སྤྲུལ་པ་རེད་གསུངས་སོ་དྲན་གྱི་མ་རེད་བ། ཨ་ནི་དེ་མི་དེ་ཡར་ཕེབས། མི་དེ་ཡར་ཕེབས་བྱས་ནས་ཨ་ནི་ལྷ་དབང་ཕྱུག་ཆེན་པོ་ཁྲིད་ཕྱིན་བྱས་ནས་ཁྲིད་བྱས་ནས་ཐག་རིང་པོ་ཁོ་ཚོ་མ་མཐོང་ས་ལས་དེ་ཁོ་ལ་དེ་ནས་གཞི་ནས་ཁོ་ལ་ཆོས་བསྟན་བྱས་ནས། ཁོ་ལ་ཆོས་བསྟན། ཨ་ནི་ཁོ་རྟོགས་པ་ཡར་ཡར་ཡར་དྲག་དྲག་འགྲོ་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མངོན་སུམ་ཁོ་རང་རང་བསྟན་ནས། ཁོ་དད་པ་ཆེར་འགྲོ་གི་རེད་པ། ཁོ་རང་སྲོག་ཐར་བཅུག་པ་རེད། སྲོག་ཐར་བཅུག་པ་མ་ཟད་པ་ཨ་ནི་ཆོས་ཐོས་པའི་སྐལ་བ་ཡང་བྱུང་བ་རེད། རྟོགས་པ་ཡང་རྙེད་པ་རེད། དེ་འདྲ་ཡིན་ཙང་བསམ་གྱིས་མི་ཁྱབ་པ་བཅོམ་ལྡན་འདས་ལ་དད་པ་བྱས་ནས། བཅོམ་ལྡན་འདས་ཆོས་བསྟན་གྱིན་བསྟན་གྱིན་བསྟན་གྱིན་བྱས་ནས་ཨ་ནི་ཁོ་ནམ་ཞིག་ཚེ་ན་དགྲ་བཅོམ་པའི་གོ་འཕང་ཐོབ་རེད། དགྲ་བཅོམ་པའི་གོ་འཕང་ཐོབ་རེད། སངས་རྒྱས་ལྷ་དབང་ཕྱུག་ལ་སྤྲུལ་བྱས་ནས་འདུག་ས་ཨ་ནི་ཤ་ཁྲག་གི་ནི་མཆོད་པ་བཞེས་ག་ཕེབས་རེད་པ། ཤ་ཁྲག་མཆོད་པ་བཞེས་ག་ཕེབས། འོ་དེ་འདྲ་དེ་འདྲ་བྱས་ནས་ནི་སངས་རྒྱས་ཟེར་མཁན་དེ་འདྲ་མི་འདྲ་རྣམ་པ་བསྟན་བྱས་ནས་ཕེབས་ཀྱི་ཡོད་པ་བས་ཐག་བས་ཆོད། ང་ཚོ་གང་ཟག་གིས་གང་ཟག་ཚོད་མི་བཟུང་ཟེར། གང་ཟག་གིས་གང་ཟག་ཚོད་བཟུང་བ་ཡིན་ན་ཉམས་པར་འགྱུར་ཏེ་རེད་ཟེར་བཅོམ་ལྡན་འདས་ཀྱིས་གསུངས་པ་རེད་པ། ཉམས་འགྲོ་གི་རེད་ཟེར། ག་རེ་ཉམས་འགྲོ་གི་རེད་ཟེར་ན། ཨ་ནི་གང་ཟག་འོ་དེ་ཚིག་དེ་འདོན་པ་དང་མཉམ་དུ་བྱས་བྱས་ནས་ནི་བླ་མ་སྤྲུལ་པའི་སྐུ་ལ་བལྟས་ནས་ཕྱག་འཚལ་བ་ཟེར། རང་བྱུང་རྒྱལ་བ་ཀུན་གྱི་ཡེ་ཤེས་ནི། གང་འདུལ་ཅིར་ཡང་འཆར་བའི་སྒྱུ་སྐུ། འོ་དེ་ད་ལྟ་དེ་བྱས། ད་གསུམ་པ་བླ་མ་ཆོས་ཀྱི་སྐུ་ལ་བལྟས་ནས། མགུ་ནས་བསྟོད་ཅིང་ཕྱག་འཚལ་བ་ནི། ཉེ་འཁོར་བར་གྱི་སྐྱེ་བོ་གྲངས་བཞུགས་ཤིང་། དཔག་མེད་ཡོན་ཏན་རིན་ཆེན་ཚོགས་ཀྱིས་ཏེ། ཕན་བདེ་མ་ལུས་འབྱུང་བའི་སྒོ་ཕྱེ། རྗེ་བཙུན་བླ་མའི་ཞབས་ལ་ཕྱག་འཚལ་ལོ། ཞེས་གསུངས་ཏེ། དེ་ལ་ཆོས་ཀྱི་སྐུ་ལ་ངོ་བོ་ཉིད་ཀྱི་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་སུ་ཡོད་ཅེས་ཟེར། ཆོས་སྐུ་ཟེར་མཁན་དེ་ནི་འདུས་བྱས་ཅིག་དང་འདུས་མ་བྱས་ཅིག་གཉིས་ཡོད། ཆོས་ཀྱི་སྐུ་ཟེར་ཏེ། འདུས་བྱས་དེ་ག་རེ་རེད་ཟེར་ན་ནི་ཡེ་ཤེས་ཆོས་སྐུ་ཟེར། འདུས་མ་བྱས་ཟེར་མཁན་དེ་ངོ་བོ་ཉིད་སྐུ་ཟེར་ཏེ། འོ་དེ་གཉིས་ཀ་ནི་ཆོས་ཀྱི་སྐུ་ཟེར་གྱི་རེད། ཡེ་ཤེས་ཆོས་སྐུ་དེ་ཆོས་ཀྱི་སྐུ་རེད། ངོ་བོ་ཉིད་སྐུ་དེ་ཆོས་ཀྱི་སྐུ་རེད། འོ་བླ་མ་དེ་ལྟ་བུ་དེ་ནི་རྣམ་པ་བསྟན་ནས་ཕེབས་པ་ཟེར་ཏེ། ཉེ་འཁོར་བར་གྱི་སྐྱེ་བོ་གྲངས་བཞུགས་ཤིང་ཟེར་ཏེ། ཉེ་འཁོར་ཟེར་ཏེ་ཉེས་པ་བཀོད་ཟེར། ཉེས་པ་བཀོད་ཟེར་ཤེས་སྒྲིབ་དང་སྒྲིབ་པ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། དེའི་བག་ཆགས་དང་བཅས་པ་ཟེར། ཉོན་མོངས་པའི་སྒྲིབ་པ་མངོན་གྱུར་ཙམ་གྱིས་སྤོང་བ་མ་ཡིན་པ་བག་ཆགས་སྤངས་པ་ཟེར། ཤེས་སྒྲིབ་ཡིན་ན་མངོན་གྱུར་ཙམ་གྱིས་སྤོང་བ་མ་ཡིན་པ་བག་ཆགས་དང་བཅས་པ་རྩ་བ་ནས་དྲུངས་ཕྱུང་ཞིག་ཟེར་དེ་རེད། ད་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ཟེར་མཁན་དེ་རྩ་བ་ནས་དྲུངས་ཕྱུང་བ་རེད་པ། ཉེ་འཁོར་བར་གྱི་སྐྱེ་བོ་གྲངས་བཞུགས་ཤིང་ཟེར་དེ་རེད། དཔག་མེད་ཡོན་ཏན་རིན་ཆེན་ཚོགས་ཀྱིས་ཏེ་རེད་ཟེར་ཏེ། ད་དཔག་མེད་ཀྱི་ཡོན་ཏན་གདུལ་བྱ་ལ་བསྟན་བསྡད་མཁན་དེ་ཡིན་ན་ཆོས་ཀྱི་སྐུ་དང་ཆོས་ཀྱི་སྐུ་དེ་གིས་བསྟན་ཡོད་རེད་པ། དཔག་མེད་ཡོན་ཏན་རིན་ཆེན་ཚོགས་ཀྱིས་ཏེ་ཟེར། ཕན་བདེ་མ་ལུས་འབྱུང་བའི་སྒོ་གཅིག་པུ་ཟེར། གདུལ་བྱ་ལ་ཕན་པ་དང་བདེ་བ་མ་ལུས་པ་གང་ལས་འབྱུང་བའི་གཞི་གཅིག་པུ་དེ་ཡིན་ན་སངས་རྒྱས་རེད་པ། སངས་རྒྱས་ཟེར་མཁན་དེ་གཞི་རྩ་མཐར་ཐུག་པ་རེད། འོ་སངས་རྒྱས་ཀྱི་གཞི་རྩ་མཐར་ཐུག་པ་དེ་ཆོས་སྐུ་ཟེར་མཁན་དེ་ཡིན། ཆོས་སྐུ་ཟེར་མཁན་དེ་ད་སངས་རྒྱས་སྐུ་ཡི་ནང་ནས་མཆོག་ཏུ་གྱུར་པ་དེ་རེད་པ། སྒོ་གཅིག་པུ་ཟེར། རྗེ་བཙུན་བླ་མའི་ཞབས་ལ་ཕྱག་འཚལ་ལོ་ཟེར། འོ་དེ་འདྲ་བའི་བླ་མའི་ཆོས་ཀྱི་སྐུ་ལ་བལྟས་བྱས་ནས། བླ་མའི་ཆོས་ཀྱི་སྐུ་ལ་བལྟས་ཟེར་མཁན་དེ་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ལ་བལྟས་བྱས་ནས་ཕྱག་འཚལ་བ་དེ་རེད། ད་ང་རང་ཚོ་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་ད་སངས་རྒྱས་ནང་ཕེབས་ཚུལ་མ་གཏོགས། བྱང་ཆུབ་སེམས་དཔའ་ས་ལ་གནས་པ་དེ་ཚོས་མཇལ་དཀའ་བ་ཡོད་མ་རེད། ཡིན་ན་ཡང་སངས་རྒྱས་ཀྱི་ཕྲིན་ལས་ཟེར་མཁན་དེ་འཇིག་རྟེན་གྱི་ཁོངས་སུ་དར་བ་རེད་པ། སངས་རྒྱས་ཀྱི་ཕྲིན་ལས་དེ་གང་ལ་འབྱུང་ས་གི་ཡེ་ཤེས་དེ་ཡིན་ན་ཆོས་ཀྱི་སྐུ་ལ་འབྱུང་བ་རེད། ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ལ་འབྱུང་བ་ཅིག་རེད། འོ་དེ་ཡིན་ཙང་ཨ་ནི་དཔག་མེད་ཀྱི་ཡོན་ཏན་མ་ལུས་པ་སྟེར་མཁན་དེ་ཡིན་ན་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་དེ་རེད་ཟེར། ཆོས་ཀྱི་སྐུ་ཟེར་མཁན་དེ་རེད། བླ་མ་དེ་ཡང་དེའི་བདག་ཉིད་རེད་ཟེར་ནས་དེ་ལ་ཕྱག་འཚལ། ཞེས་གསུངས་ཏེ། དེ་ལ་ཆོས་ཀྱི་སྐུ་ལ་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་སུ་ཡོད་ཅིང་། ངོ་བོ་ཉིད་སྐུ་ནི་སྒྲིབ་གཉིས་ཀྱི་ཉེས་པ་བག་ཆགས་དང་བཅས་པ་སྤངས་པའི་ཡེ་མཐར་ཐུག་དེ་ཡིན། ཡེ་ཤེས་ཆོས་སྐུ་ནི་དེ་ཉིད་ཀྱི་གནས་ལུགས་གཟིགས་པ་མཐར་ཐུག་པ་ཞིག་ཡིན་ལ། དེ་ནི་ཡོན་ཏན་ཐམས་ཅད་ཀྱི་གཏེར་དུ་གྱུར་པ་དང་ཕན་བདེ་མ་ལུས་པ་འབྱུང་གནས་ཡིན་ནོ། དེ་ཡང་ལུས་ཅན་ཀུན་ལ་ཕན་པ་དང་བདེ་བ་ཇི་སྙེད་ཅིག་འབྱུང་བ་ཐམས་ཅད་སངས་རྒྱས་ཀྱི་ཕྲིན་ལས་ཁོ་ན་ཡིན་ཞེས་ཟེར། ང་ཚོ་འཇིག་རྟེན་གྱི་ཁམས་ན་ཕན་པ་བྱུང་བ་དང་བདེ་བ་བྱུང་བ་ཚང་མ་ཐམས་ཅད་སངས་རྒྱས་ཀྱི་ཕྲིན་ལས་ཟེར་མཁན་དེ་རེད། སངས་རྒྱས་ཀྱི་ཕྲིན་ལས་ཁོ་ན་ཡིན་ཞིང་། སངས་རྒྱས་ཀྱི་ཕྲིན་ལས་ཐམས་ཅད་ནང་ན་བྱེད་པ་པོ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡིན་པ་ཡོངས་སུ་གྲགས་པ་ལྟར་ཡིན་ལ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོན་ཏན་གྱི་རྟེན་ཡིན་པ་ནི་ཤེར་ཕྱིན་གྱི་མདོ་ལས་རྒྱ་ཆེར་བསྔགས་པ་ལྟར་རོ། བླ་མའི་སྐུ་དེ་ཉིད་ཀྱི་བདག་ཉིད་དུ་བལྟ་བ་ནི་འབྲས་བུའི་སྐབས་སུ་ཤ་རུས་གདོས་བཅས་ཟད་ནས་ཡེ་ཤེས་རང་སྣང་ལས་སྤྲུལ་པའི་སྐུ་དང་ཐུགས་ངོ་བོ་གཅིག་ཏུ་ཡོད་པར་གསུངས་ལ། ཚུལ་དེ་ནི་ཤིན་ཏུ་རྟོགས་དཀའ་བས་གསང་བའི་གནས་མཐར་ཐུག་པ་ཡིན་ཏེ་ཟེར། གསང་བའི་གནས་མཐར་ཐུག་པ་ཡིན་ཟེར་ཏེ་ད་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཡིན་ཟེར་ན་སྐུ་ཐུགས་ཟུང་དུ་འཇུག་པ་ཟེར་ཏེ་ཧ་ཅང་རྟོགས་དཀའ་བ་ཅིག་རེད། ང་རང་ཚོ་བློ་ལ་འཆར་རྒྱུ་ཡོད་པ་ཅིག་མ་རེད་དེ་ཧ་ཅང་མཐར་ཐུག་པ་ཅིག་རེད། འོ་དེའི་དོན་དག་དེ་ཤེས་དགོས་རེད་གསུངས་པས། དེ་ཡི་གནས་མཐའ་དག་པར་རྟོགས་པ་ལ་རིགས་པ་ལྔ་པས་ ཟུང་འཇུག་གི་གནད་རྣམས་རྟོགས་དགོས་ཤིང་ཟེར། རིམ་པ་ལྔ་ཡིན་ན་ནི་རིམ་པ་ལྔ་པ་དེ་ཟུང་འཇུག་གི་སྐུ་ཟེར་དེ་རྟོགས་དགོས་རེད། དེ་རྟོགས་པ་ལ་རིམ་པ་གསུམ་པའི་སྒྱུ་ལུས་དང་། བཞི་པའི་འོད་གསལ་གྱི་གནད་རྣམས་རྟོགས་དགོས་ཏེ། དེ་དག་ནི་ཤིན་ཏུ་རྟོགས་པར་དཀའ་བས་གསང་བའི་གནས་མཐར་ཐུག་པ་རྣམས་སོ། ཆོས་ཀྱི་སྐུ་ཡི་བདག་ཉིད་དུ་ལྟ་བ་ནི་ཤེར་ཕྱིན་གྱི་མདོ་ལས་ཀྱང་གསུངས་ཏེ། རྡོ་རྗེ་གཅོད་པ་ལས། གང་དག་ངག་ལ་གཟུགས་སུ་མཐོང་། གང་དག་ངག་ལ་སྒྲར་ཤེས་པ། ལོག་པའི་ལམ་ལ་ཞུགས་པ་སྟེ། སྐྱེ་བོ་དེ་དག་ངག་མི་ཐུབ། སངས་རྒྱས་རྣམས་ནི་ཆོས་ཉིད་དང་། སྒྲིབ་པ་རྣམས་ཀྱིས་ཆོས་ཀྱི་སྐུ། ཆོས་ཉིད་ཤེས་པར་བྱར་མེད་པས། འོ་རྡོ་རྗེ་གཅོད་པ་ལས་དེ་འདྲ་ཡོད་རེད་བ། དེ་ནི་རྣམ་པར་ཤེས་མི་ཐུབ་ཞེས་གསུངས་པ་ལྟར་རོ་ཟེར། གང་དག་ངག་ལ་གཟུགས་སུ་ལྟ་ཟེར། སངས་རྒྱས་ལ་ནི་གཟུགས་སྐུ་ཅིག་ལྟ་མཁན་འདུག་སངས་རྒྱས་ལ་སྒྲ་ཡི་ངོ་བོ་ལྟ་མཁན་འདུག་ཟེར། དེ་དག་ཐམས་ཅད་གང་ག་སངས་རྒྱས་ངོ་བོ་ཤེས་ཡོད་མ་རེད། སངས་རྒྱས་ངོ་བོ་དེ་ག་རེ་རེད་ཟེར་ན་ཆོས་ཀྱི་སྐུ་རེད་ཟེར་གསུངས་པ་རེད་བ། འོ་དེ། ག་རེ་ཟེར་དགོས་ཡིན་ན་བླ་མའི་ཆོས་ཀྱི་སྐུ་ལ་བལྟས་ནས་ཕྱག་འཚལ་བ་དེ། བཞི་པ་མཆོག་གསུམ་མ་ལུས་པ་འདུས་པའི་བདག་ཉིད་ལ་བལྟས་ནས་དེའི་སྒོ་ནས་བསྟོད་ཅིང་ཕྱག་འཚལ་བ་ཟེར། ད་བླ་མ་དེ་མཆོག་གསུམ་མ་ལུས་པ་ཟེར་ཡིན་ཏེ་སངས་རྒྱས་ཟེར་ནའི་བླ་མ་རེད་ཤག་ཆོས་ཟེར་ནའི་བླ་མ་རེད་ཤག་དགེ་འདུན་ཟེར་ནའི་བླ་མ་རེད་ཤག་བླ་མ་ཁྱོད་རང་ཨ་ནི་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་ཀ་ཡི་ངོ་བོ་རེད་ཤག་ཟེར་ནས་དེ་ལ་བལྟས་ཅིང་ཕྱག་འཚལ་བ་དེ། བསྟོད་ཅིང་ཕྱག་འཚལ་བ་ནི། ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། བརྒྱད་ཁྲི་བཞི་སྟོང་དམ་ཆོས་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། ཞེས་གསུངས་ཏེ། མཆོག་གསུམ་གྱི་བདག་ཉིད་དུ་ལྟ་བ་ནི་བཤད་རྒྱུད་རྡོ་རྗེ་ཕྲེང་བ་ལས། སངས་རྒྱས་དམ་ཆོས་དགེ་འདུན་དང་། བླ་མ་སྟོན་པ་སློབ་དཔོན་དང་། རྡོ་རྗེ་འཆང་དང་སློབ་མ་ཡི། མཚན་ཉིད་ཐམས་ཅད་འདུས་པ་ནི། དྲི་མེད་སེམས་ནི་སངས་རྒྱས་འགྱུར། ཆོས་ནི་རབ་ཏུ་ཡང་དག་གསུངས། སྐུ་ནི་དགེ་འདུན་ཞེས་བྱ་སྟེ་ཟེར། འོ་དེ་བླ་མའི་སྐུ་དེ་ལ་ནི་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་ཀ་ཚང་ཡོད་རེད། ག་རེ་ཟེར་ན་དྲི་མེད་ཀྱི་སེམས་ཟེར་མཁན་དེ་སངས་རྒྱས་རེད། ཆོས་ནི་ངག་ཏུ་ཡང་དག་གསུངས་ཟེར་ཏེ་ངག་ཏུ་གསུངས་པའི་ངག་དེ་ཡིན་ན་ནི་ཆོས་རེད། བླ་མའི་གི་སྐུ་ཡི་ཆོས་ལུགས་ལུས་པོ་དེ་ཡིན་ན་དགེ་འདུན་རེད། སྐུ་ནི་དགེ་འདུན་ཞེས་བྱ་སྟེ། བྱང་ཆུབ་སེམས་དཔའ་ཚོགས་ཀྱི་ནི་ཞེས་གསལ་བར་གསུངས། བདེ་མཆོག་གི་བཤད་རྒྱུད་སྡོམ་འབྱུང་ལས་ཀྱང་། བླ་མ་སངས་རྒྱས་བླ་མ་ཆོས། བླ་མ་དགེ་འདུན་དེ་བཞིན་ཏེ། སངས་རྒྱས་ཀུན་དང་མཉམ་སྦྱོར་བས། མཁའ་འགྲོ་མ་ཡི་དྲ་བ་བཟློག། དེ་ཕྱིར་སངས་རྒྱས་གོ་འཕང་ནི། འདོད་པས་བླ་མ་མཉེས་པར་བྱ། ཞེས་གསུངས་སོ། གཞན་ཡང་སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་ཉིད། བླ་མ་རྣམས་ལ་ཕྱག་འཚལ་ལོ། ཞེས་པ་དང་། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ། ཞེས་འབྱུང་བ་ལྟར་ཏེ། ཚིག་དེ་དག་ནི་རྒྱུད་ཀྱི་ཁྱད་ཅུང་ཟད་མ་གཏོགས་རྒྱུད་ཉིད་ལས་འབྱུང་ངོ་ཟེར། གང་ག་རྒྱུད་ཀྱི་ཚིག་རྒྱལ་བ་རྡོ་རྗེ་འཆང་རང་གིས་གསུངས་པ་ཤ་སྟག་རེད། བླ་མ་མཆོག་གསུམ་མ་ལུས་པ་བདག་ཉིད་དུ་བལྟས་ཏེ་ཕྱག་འཚལ་བ་དེ་བྱས། ལྔ་པ་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་བླ་མའི་སྤྲུལ་པར་བལྟས་ཏེ་ཕྱག་ཡུལ་ཐམས་ཅད་ལ་ཕྱག་འཚལ་ཚུལ་ནི་ཟེར། ད་ཐུབ་དབང་རྡོ་རྗེ་འཆང་ནས་བཟུང་སྟེ་ཆོས་སྐྱོང་སྲུང་མ་ཡན་ཆད་དེ་ལ་ཚང་མ་ཐམས་ཅད་བླ་མའི་སྤྲུལ་པ་ཡིན་གསུངས་ཙ་ན་མི་ཅིག་ཕྱག་འཚལ་ཏེ། དུས་གསུམ་ཕྱོགས་བཅུར་བཞུགས་པའི་བླ་མ་དང་། རིན་ཆེན་མཆོག་སོགས་ཕྱག་འོས་ཐམས་ཅད་ལ། དད་ཅིང་མོས་པས་བསྟོད་དབྱངས་རྒྱ་མཚོ་ཡིས། ཞེ་འདོད་མྱོས་པའི་ལུས་གྲུབ་ཕྱག་འཚལ་ལོ། ཞེས་གསུངས་ཏེ། དེ་ལ་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་བླ་མ་རྡོ་རྗེ་འཆང་དང་། བླ་མ་རྡོ་རྗེ་འཇིགས་བྱེད་ལ་སོགས་པ་ཡི་དམ་རྣམས་དང་། བླ་མ་འོད་དཔག་མེད་ལ་སོགས་པ་ཕྱོགས་བཅུ་ཡི་སངས་རྒྱས་བྱང་སེམས་རྣམས་ལ་བླ་མའི་